འདི་གི་བརྗོད་བྱ་ག་རེ་རེད་ཟེར་ན། སྡེ་སྣོད་གསུམ་ཟེར་དགོས་ཀྱི་ཡོད་ན་འདྲ། བསླབ་པ་གསུམ་ཟེར་དགོས་ཀྱི་ཡོད་ན་འདྲ། དེ་ནས་གདམས་ངག་གཉིས་ཟེར་དགོས་ཀྱི་ཡོད་ན། འོ་དེ་དེ་ནང་ནས་མང་ཆེ་བ་དེ་མདོ་གི་ཕྱོགས་རེད། སྔགས་ཀྱི་ཕྱོགས་པོ་ཏི་ལྔ་ཙམ་མ་གཏོགས་ཡོད་མ་རེད། གཉིས་པ་དེ་བསྟན་བཅོས་རེད། བསྟན་བཅོས་དེ་གའི་དེ་བོད་སྐད་ཐོག་ལ་ཚུར་བསྒྱུར་ཡ་དེ་བོད་བཙན་པོའི་དུས་རབས་སྐབས་ནས་འགོ་བཙུགས་ཚར་བ་རེད། ཡིན་ན་ཡང་གཙོ་ཆེ་བ་དང་མང་བ་དེ་ག་དུས་བསྒྱུར་བ་རེད་ཟེར་ན། དུས་རབས་11པ་ནས་དུས་རབས་13པའི་སྐབས་བར་ལ་མ་གཏོགས་བསྒྱུར་བ་རེད། ཨ་ནི་བོད་བཙན་པོའི་དུས་རབས་སྐབས་བསྒྱུར་མེད་པ་མ་རེད། ཡིན་ན་ཡང་མང་ཆེ་བ་དེ་བོད་སིལ་བུའི་དུས་རབས་སྐབས་ལ་བསྒྱུར་བ་རེད། ཨ་ནི་བོད་སིལ་བུའི་དུས་རབས་སྐབས་ལ་བསྒྱུར་མཁན་གྱི་ལོ་ཙཱ་བ་གྲངས་ཀ་ག་ཚོད་བྱུང་ཡོད་རེད་ཟེར་ན། འདི་ལོ་ཙཱ་བ་གྲངས་ཀ་བྲིས་ཡ་དེ་གཅིག་གཅིག་གཉིས་གཉིས་རྩིས་སྤྲོད་ཏག་ཏག་རྒྱག་བྱས་ནས་ཁོ་རེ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 ་གང་རག་པ་དེ་ཚོ་དངོས་ཡོད་བྱས་ནས་བྲིས་འཇུག་དེ་ཡིན། འདིའི་འོག་ལ་ངས་ཡང་བསྐྱར་བཀོད་དེ། སྔོན་གྱི་མཁས་པ་ཚོ་གི་གྲངས་ཀ་རག་པ་དེ་ཡིན། བྱས་ཙང་བོད་སིལ་བུའི་དུས་རབས་སྐབས་ཟེར་ན་དུས་རབས་11ནས་དུས་རབས་13བར་དུ་ལོ་100ལྷག་ཙམ་གཅིག་གི་ནང་ལོགས་ལ་ལོ་ཙཱ་བ་186བྱུང་ཡོད་རེད། ཨ་ནི་རྒྱ་གར་པཎྜི་ཏ་བོད་ལ་ཕེབས་མྱོང་མཁན་85བྱུང་ཡོད་རེད། དེ་ནས་བསྟན་བཅོས་ཚུར་བསྒྱུར་ཤོར་ཡ་ཆ་ཚང་དེ་ཡར་བསྡོམས་བྱས་ན་པོད་213ཡོད་རེད། དེའི་ནང་ལོགས་ནས་མང་ཆེ་དེ་བོད་སིལ་བུའི་དུས་རབས་སྐབས་ལ་བསྒྱུར་བ་རེད། བོད་སིལ་བུའི་དུས་རབས་ཟེར་ན་བོད་བཙན་པོའི་དུས་རབས་མཇུག་རྫོགས་ནས་བོད་བླ་མའི་དུས་རབས་ཡར་མ་བཙུགས་བར་དུ་ཕྱི་ལོ་842ནས་འགོ་བཙུགས་ས་དེ་ནས་ཕྱི་ལོ་1253བར་གྱི་དུས་ཚོད་དེའི་ནང་ལོགས་ལ་ཨ་ནི་བོད་སིལ་བུའི་དུས་རབས། དེ་ལ་སིལ་བུའི་དུས་རབས་ལབ་དགོས་དེ་བོད་སྤྱི་ལ་དབང་བའི་རྒྱལ་པོ་ཡོད་མ་རེད། བོད་དེ་རྒྱལ་ཕྲན་ས་ཆ་60བྱས་བསྡད་ཡོད་རེད། དེའི་སྐབས་ཀྱི་ཨ་ནི་ཆབ་སྲིད་ཀྱི་ཐོག་ནས་སྤྱོད་འཇུག་གི་རང་དབང་ལྡན་པའི་ཨ་ནི་ལུང་པ་མེད་ན་ཡང་ཆོས་ལུགས་དང་རིག་གཞུང་གི་ཐོག་ནས་སྤྱོད་འཇུག་གི་རང་བཞིན་ལྡན་པའི་ལུང་པ་ཆགས་བསྡད་པ་ཡིན་ཙང་ནས་ལོ་ཙཱ་བ་འདི་འདྲས་མང་པོ་ཨ་ནི་ཕྱི་ལོགས་འགྲོ། ཆོས་མང་པོ་ཚུར་བསྒྱུར་དེ་ཁོ་དར་སྤེལ་བཟོ་ས་ཁོར་ཡུག་ཏག་ཏག་ཅིག་རག་གི་ཡོད་རེད། འདིའི་ནང་ལོགས་བོད་སིལ་བུའི་དུས་རབས་ཀྱི་ལོ་ཙཱ་བ་ལབ་དེ་ལོ་ཙཱ་བ་དང་པོ་ཁོ་རང་ནས་ག་ནས་འགོ་བཙུགས་ཡོད་རེད་ཟེར་ན་ལོ་ཙཱ་བ་རིན་ཆེན་བཟང་པོ། ད་ལྟའི་སྐབས་ལ་བཤད་ན་ལ་དྭགས་ནང་ལོགས། དེ་ནས་དུས་རབས་11པའི་སྐབས་ལ་བཤད་དུས་སྐབས་ལ་ལ་དྭགས་ཟེར་མཁན་མ་རེད། བོད་རེད། དེ་དུས་སྐབས་ལ་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་ད་ལྟའི་གི་པ་ཀི་སི་ཐན་གྱི་སྦལ་ཏི་ཁར་སྦལ་ཏི་སི་ཐན་དུ་བ་འོ་དེའི་ཚུན་ཆད་གང་ག་དེ་སྟོད་མངའ་རིས་སྐོར་གསུམ་གྱི་ས་ཆ་ཆགས་བསྡད་པ་ཡིན་ཙང་ནི་དེ་དུས་སྐབས་ཀྱི་བོད་དེ་རེད། འོ་ཡ། དེ་ནས་འདི་གི་ལོ་ཙཱ་བ་དེ་ཡང་གྲངས་ཀ་ཞིབ་ཚགས་བྱེད་ཡོང་དུས་སྐབས་ལ། ལོ་ཙཱ་བ་རིན་ཆེན་བཟང་པོ་ནས་འགོ་བཙུགས་ནས་འཇམ་མགོན་ས་སྐྱ་པཎྜི་ཏའི་གི་བར་དུ་མ་གཏོགས་ཡར་བརྩིས་བཞག་དུས་ལོ་ཙཱ་བ་186ཡོད་རེད། འོ་དེ་གའི་གི་ད་གསུང་རབ་གླེགས་བམ་བསྒྱུར་ཡ་དེ་བསྟན་བཅོས་མང་ཆེ་དེ་སྐབས་དེ་དུས་བསྒྱུར་བ་རེད། འདི་གི་བརྗོད་བྱ་གཙོ་བོ་ག་རེ་བསྒྱུར་ཡོད་རེད་ཟེར་ན་མདོ་དང་སྔགས་གཉིས་ཀྱི་ནང་ལོགས་ནས་མང་ཆེ་དེ་སྔགས་བསྒྱུར་ཡོད་རེད། བསྟན་བཅོས་ཀྱི་ནང་ལ་དཔེ་དང་པོ་དེ་བསྟོད་ཚོགས་རེད། དཔེ་གཉིས་པ་ནས་འགོ་བཙུགས་ནས་དཔེ་79བར་དུ་ཆ་ཚང་རྒྱུད་སྡེ་རེད། སྔགས་བསྒྱུར་ཡོད་རེད། ཨ་ནི་བསྒྱུར་མཁན་ལོ་ཙཱ་བ་དེ་ཚོ་འགྲོ་ས་གཙོ་བོ་དེ་ག་བ་སུ་ཡོད་རེད། རྒྱ་གར་ཕར་འགྲོ་ཡོད་མ་རེད། མང་ཆེ་དེ་ནེ་པ་ལི་འགྲོ་ཡོད་རེད། བསྒྱུར་ཡ་དེ་བཀའ་དང་བསྟན་བཅོས་གཉིས་ཀྱི་ནང་ལོགས་ནས་བསྟན་བཅོས་མང་བསྒྱུར། བསྟན་བཅོས་ལ་མདོ་དང་སྔགས་གཉིས་ཀྱི་ནང་ལོགས་ནས་སྔགས་མང་བསྒྱུར་རེད། འོ་དེའི་རྣམ་གཞག་དེ་ཚོ་རགས་རགས་ཅིག་ཧ་གོ་བ་བྱེད། དེ་ནས་ད་དེའི་གི་ནང་ལོགས་ལ་ང་ཚོས་ཨ་ནི་བརྗོད་གཞི་དེ་སྡེ་སྣོད་གསུམ་དང་རིག་གནས་ལྔ་ཟེར་ལབ་བཞག་ཡ་དེ། ད་དུས་རབས་13གྱི་རྗེས་ནས་ཨ་ནི་ག་རེ་ཟེར་དགོས་རེད། འཇམ་མགོན་ས་སྐྱ་པཎྜི་ཏ་ཚུན་ཆད་ཀྱི་ལ་བླ་མའི་དུས་རབས་ཟེར་ལོ། དུས་རབས་13ནས་འགོ་བཙུགས་བྱས་ནས་ད་བླ་མའི་དུས་རབས་འགོ་བཙུགས། བླ་མའི་དུས་རབས་འགོ་བཙུགས་ནས་ཨ་ནི་རྒྱ་གར་གྱི་གསུང་གཙོ་བོ་ག་རེ་བསྒྱུར་ཡོང་གི་རེད་ཟེར་ན། མདོ་དང་བསྟན་བཅོས་གཉིས་ཀྱི་ནང་ལོགས་ནས་བསྟན་བཅོས་གཙོ་བོ་བསྒྱུར་བ་མ་ཟད་བསྟན་བཅོས་ལ་མདོ་སྔགས་གཉིས་ཀ་ཕར་བཞག་ནས་ཐ་སྙད་རིག་གནས་གཙོ་བོ་བསྒྱུར་ཡོད་རེད། བྱས་ཙང་དུས་རབས་13ཚུན་ཆད་ལ་ས་སྐྱ་པཎྜི་ཏ་ཚུན་ཆད་ནས་འགོ་བཙུགས་བྱས་ནས་དེ་ནས་ཐ་སྙད་རིག་གནས་དེ་ཚོ་བསྒྱུར་ཡ་འགོ་བཙུགས་ཡོད། བསྟན་བཅོས་ནང་ལོགས་ལ་སྨན་གྱི་གཞུང་པོ་ཏི་བཞི་ཡོད། ད་ག་ནང་བཞིན་སྒྲ་གི་གཞུང་པོ་ཏི་བཞི་ཡོད། འོ་དེ་གའི་ཡོངས་རྫོགས་དེ་ག་དུས་འགོ་བཙུགས་ནས་བསྒྱུར་བ་རེད་ཟེར་ན་དུས་རབས་13པའི་རྗེས་ལ་བསྒྱུར་བ་རེད། དེ་གའི་བསྒྱུར་མཁན་གྱི་ལམ་སྟོན་བཟོ་མཁན་གཙོ་བོ་དེ་སུས་གཟིགས་ཡོད་རེད་ཟེར་ན་འཇམ་མགོན་ས་སྐྱ་པཎྜི་ཏ་ཡིས་གཟིགས་པ་རེད། འོ་བྱས་ཙང་ད་ལྟ་ང་ཚོ་སྲོལ་རྒྱུན་རྩོམ་རིག་བཤད་བསྡད་ཡག་གི་དེ་ནས་གང་ལ་བྲིས་བཞག་ཡག་གི་པོ་ཏི་དེ་ཚོ་ཡོངས་རྫོགས་སྤྱིར་བཏང་གི་རྩོམ་རིག་རེད་ཟེར་ལབ། རྩོམ་རིག་དེ་ལ་ནུབ་ཕྱོགས་པའི་བཤད་སྟངས་བྱས་ཏེ་ཆ་ཆེ་ཆུང་གཉིས་སུ་ཕྱེ་ནས་བཤད་ཡོད། ཆ་ཆེ་བའི་དབང་དུ་བཏང་འོང་དུས་སྐབས་ལ་ཤོག་ཐོག་བྲིས་པའི་ཡི་གེ་ཡོངས་རྫོགས་ལ་རྩོམ་རིག་ཟེར་ནས་མིང་བཏགས་དགོས་རེད། བྱས་ཙང་དེ་འདྲས་བྱས་ན་བཀའ་འགྱུར་ཡོངས་རྫོགས་རྩོམ་རིག་ཁོངས་ལ་བཞག་དགོས། བསྟན་འགྱུར་ཡོངས་རྫོགས་རྩོམ་རིག་ཁོངས་ལ་བཞག་དགོས། རྩོམ་རིག་ལ་ཁྱད་ཆོས་དབང་དུ་བཏང་ནས་བཤད་ཡོང་དུས་སྐབས་ལ་སྒྱུ་རྩལ་རང་བཞིན་ཅན་གྱི་ངག་ལ་རྩོམ་རིག་ཟེར། སྒྱུ་རྩལ་རང་བཞིན་ཅན་གྱི་ངག་དེ་སུ་ངོས་འཛིན་བྱེད་དགོས་རེད། སྙན་ངག་བྱས། སྒྲུང་བྱས། ཟློས་གར་བྱས། འཁྲབ་གཞུང་བྱས། འོ་དེའི་གྲས་དེ་ལ་སྙན་ངག་ཟེར། དཔེ་མཚོན་འདྲ་ཟེར་བཤད་ན། ད་ང་ཚོའི་དཔེ་མཚོན་དེ་སོ་དེ་རེད། དཔེ་མཚོན་གྱི་མཚན་ཉིད་ལྟོ་ལྡིར་བ་བུམ་པའི་མཚན་ཉིད་བྱ་བ་ནང་བཞིན་གྱི། དཔེ་མཚོན་གྱི་མཚན་ཉིད་ཆ་སོགས་ཚང་མས་མི་ཤེས། ཨ་ནི་དཔེ་མཚོན་དངོས་གནས་བྱས་ན་འགྲོ་ན། དཔེ་མཚོན་རང་རང་སོ་སོ་གི་བསྡད་ལུས་ས་དྲ་མིག་ཐོག་ལ་ཡི་གེ་བྲིས་བཞག་ཡོད་རེད། འོ་དེའི་ཡི་གེ་ཐོག་ལ་དཔེར་ན་རྒྱལ་རབས་ལབ་ཡོད་ས་བྱས་ན་དེའི་ནང་ལོགས་ལ་རྒྱལ་རབས་ལོ་རྒྱུས་དེ་སོ། དཔེར་ན་ལོ་རྒྱུས་ཟེར་མཁན་ཅིག་བྲིས། དེའི་ནང་ལ་རྒྱལ་རབས་ཆོས་འབྱུང་དེབ་ཐེར་ལོ་རྒྱུས་གདན་རབས་དང་གཏོད་རབས་གཏོ་རྒྱལ་དང་དེ་ནས་ཁྲི་རབས་དང་གདུང་རབས་ཟེར་མཁན། འོ་དེ་འདྲའི་ཁྱད་པར་མང་པོ་དབྱེ་བ་ཕྱེ་བྱས་དེའི་ནང་ལ་ཡོད་པ་ཡང་གང་ཡིན་པ་དེ་ག་རེ་ཆགས་པ་རེད། ལོ་རྒྱུས་ཆགས་དགོས་རེད། ཨ་ནི་ང་ཚོས་རྩོམ་རིག་སྙན་ངག་འདྲ་ཅིག་བལྟས་དགོས་ཀྱི་ཡོད་ན་རྩོམ་རིག་ཟེར་ས་དེ་ག་བ་བྲིས་ཡོད་ན་དེའི་འོག་ནས་འཚོལ་ན་ཨ་ནི་སྙན་ངག་རག་གི་ཡོད་རེད། རྒྱལ་རབས་བྲིས་ཡོད་ས་དེའི་འོག་ནས་འཚོལ་ན་སྙན་ངག་རག་གི་ཡོད་མ་རེད། བྱས་ཙང་དེ་དུས་ཁ་བྱང་ནང་ལ་རྩོམ་རིག་ཟེར་མཁན་དེ་གི་འོག་ལ་སྙན་ངག་དང་གཅིག་བྱས། སྒྲུང་དང་གཉིས་བྱས། ཨ་ནི་འཁྲབ་གཞུང་དང་གསུམ་བྱས། ཟློས་གར་དང་བཞི་བྱས། དེ་མ་གཏོགས་གཞན་དག་རག་གི་མ་རེད། འོ་བྱས་ཙང་དེ་གའི་དེ་ཁྱད་ཆོས་དབང་དུ་བྱས་པའི་དབྱེ་བ་བཤད་སྟངས་དེ་རེད། བྱས་ཙང་འདི་ང་ཚོ་ཁྱད་ཆོས་དབང་དུ་བཏང་ནས་དབྱེ་བ་བཤད་འོང་དུས་སྐབས་ལ་རིག་གནས་ལྔ་ཟེར་བཤད་དེ་འདི་གི་ནང་ལོགས་ཀྱི་རྩོམ་རིག་དེ་རེད། དེ་བོད་སྐད་ཐོག་ལ་སྲོལ་རྒྱུན་རྩོམ་རིག་གི་རིག་པའི་གཞུང་ལུགས་དེ་ག་དུས་འགོ་བཙུགས་ནས་བྱུང་བ་རེད་ཟེར་ན་འཇམ་མགོན་ས་སྐྱ་པཎྜི་ཏ་བྱུང་བའི་རྗེས་ནས་འགོ་བཙུགས་ནས་བྱུང་བ་རེད། འོ་འདི་གི་བར་དུ་ད་ང་ཚོ་གི་ཨ་ནི་བོད་ཀྱི་རིག་པའི་གཞུང་ལུགས་ཀྱི་རྩ་བ་ཐུག་ས་ཡོད་ན་མེད་ན་བཀའ་དང་བསྟན་བཅོས་གསུང་འབུམ་གསུམ་གྱི་ནང་ལོགས་ནས་ཨ་ནི་བསྟན་བཅོས་དེ་ངོ་སྤྲོད་བྱས་པའི་ཁུངས་ཡིན། དེ་ནས་བསྟན་བཅོས་དེ་ཚོ་ལ་མ་གཅིག་གྲངས་ཀ་རག་རག་ཆགས་གོ་ན་ཡག་འདུག་ཁྱེད་རྣམ་པས་ག་དུས་ཡིན་ན་གཞུང་བཀའ་པོད་ལྔ་གི་ནང་ལོགས་ནས་དགག་བཞག་སྤོང་གསུམ་དེ་གཅིག་པོ་ལྟ་བསྡད་དེ་ལྟ་དགོས་ཡ་ངོ་མ་དེ་དེ་རེད། གདམ་རྒྱག་ས་དེ་ཐོག་རྒྱག་དགོས། ཡིན་ན་ཡང་དེ་གི་ཡན་ལག་མང་པོ་ལྟ་ཡ་ཡོད་ལུགས། བསྟན་འགྱུར་དེ་ཚོ་བཤད་ཡོང་དུས་སྐབས་ལ་བཀའ་འགྱུར་བསྟན་འགྱུར་དེ་ཚོ་སྒྲིག་སྟངས་ཁོ་རང་ཁ་ཁ་སྒྲིག་བོད་བཙན་པོའི་དུས་རབས་སྐབས་བཀའ་འགྱུར་སྒྲིག་ཡོང་དུས་སྐབས་དང་པོ་ནས་འདུལ་བ་འགོ་བཙུགས་ནས་བསྒྲིགས་པ་རེད། འདུལ་བ་པོད་13དེ་མགོ་ལ་བསྒྲིགས་བྱས། དེ་ནས་མ་གཞི་ནས་ཤེར་ཕྱིན་བྱས། དེ་ནས་ཕར་ཕྱིན་བྱས། མྱང་འདས་བྱས། སྐས་འཛེག་བྱས། དེ་འདྲས་མར་བསྒྲིགས་ནས་སྔགས་རྒྱུད་སྡེ་དེ་ཚོ་མཐའ་མ་མཐའ་མ་མར་བསྒྲིགས་པ་རེད། ད་དུས་རབས་11པའི་གི་རྗེས་ནས་དེ་ནས་བསྟན་འགྱུར་སྒྲིག་མཁན་དེ་ཚོ་གིས་དང་པོ་ཁོ་རང་ནས་མགོ་ལ་བསྟོད་ཚོགས་དེ་བསྒྲིགས་པ་རེད། བསྟོད་ཚོགས་དེ་ཚར་ཚར་བ་དང་སྔགས་བསྒྲིགས་ཤག་དེ་ནས་སྔགས་སྒྲིག་ལུགས་སྒྲིག་སྟངས་དེ་ཡང་དཔེར་ན་དཔལ་ལྡན་ས་སྐྱ་པའི་ཞི་བྱེད་ཚུལ་ཁྲིམས་རིན་ཆེན་གྱིས་ཨ་ནི་སྡེ་དགེ་བསྟན་འགྱུར་དཀར་ཆག་སྒྲིག་འོང་དུས་སྐབས་ལ་དཔལ་ལྡན་ས་སྐྱ་པའི་གི་ཡི་དམ་གྱི་གཙོ་བོ་ཀྱེ་རྡོ་རྗེ་མགོ་བྱས་ནས་མར་བསྒྲིགས་ནས་འགྲོ་ཤག་དེ་ནས་ཡང་བསྟན་འགྱུར་སྒྲིག་མཁན་སྦྱིན་བདག་དང་ཆོས་ལུགས་ཁོ་རང་ལ་བལྟས་བྱས་པས་ཁ་ཤས་ཁ་ཤས་ཀྱིས་དཔལ་དུས་ཀྱི་འཁོར་ལོ་མགོ་བཙུགས་ནས་བསྒྲིགས་ཤག་ཁ་ཤས་ཁ་ཤས་གསང་བ་འདུས་པ་མགོ་ནས་མར་བསྒྲིགས་ཤག་དེ་འདྲའི་བྱས་བྱས་ནས་ད་ཨ་ནི་ཡི་དམ་རྒྱུད་སྡེ་བཞི་དེ་བང་རིམ་ཕར་བསྒྲིགས་འོང་དུས་སྐབས་ལ་པོད་79ཟེར་བ་རེད། དེ་ཚར་ཚར་དུས་སྐབས་ལ་གཞི་ནས་ཤེར་ཕྱིན་པོད་16བྱས། ཤེར་ཕྱིན་པོད་17ཡིན་ས་རེད། དེ་ནས་དབུ་མ་པོད་16། སེམས་ཙམ་པོད་16། མདོ་འགྲེལ་པོད་10། དེ་ནས་སྐྱེས་རབས་པོད་4། དེ་ནས་འདུལ་བ་པོད་18། འོ་དེ་ཚོ་བསྒྲིགས། ད་ནང་དོན་རིག་པ་རྫོགས། ད་དེའི་རྗེས་ལ་ཚད་མ་རིག་པ་པོད་20ཡིན་ས་རེད། དེ་ནས་གསོ་བ་རིག་པ་པོད་4། སྒྲ་རིག་པ་པོད་4། སྣ་ཚོགས་པོད་9། འོ་དེ་འདྲ་བྱས་མར་བསྒྲིགས། དེ་ཚོ་ཡང་སྒྲིག་སྟངས་དེ་ཚོ་ཅིག་ཧ་གོ་བ་བཟོ་རོགས་ཅིག་འོ་ཡ། གསུམ་པ་དེ་གསུང་འབུམ། བོད་པའི་གི་གཙུག་ལག་རིག་པའི་གཞུང་གི་མ་ཁུངས་ཡོད་ན་མེད་ན་དེ་བཀའ་དང་བསྟན་བཅོས་གསུང་འབུམ་གསུམ་དེ་ལ་འགྲོ། ང་ཚོའི་གཙུག་ལག་ཁང་ཟེར་ཡ་དང་གཙུག་ལག་ཟེར་ཡ་དོན་དག་དེ་དེ་རེད། གཙུག་ཟེར་ཡ་དེ་རྩ་བའི་དོན་དག་རེད། རྩ་བ་དེ་རྒྱལ་བའི་བཀའ་ལ་ངོས་འཛིན་བྱེད་དགོས་རེད། ལག་ཟེར་ཡ་དེ་དེ་གི་ཡན་ལག་རེད། ཡན་ལག་ཟེར་ན་དགོངས་འགྲེལ་ལ་ངོས་འཛིན་བྱེད། དགོངས་འགྲེལ་ཟེར་མཁན་དེ་བསྟན་བཅོས་ལ་ངོས་འཛིན་བྱེད་དགོས་རེད། བྱས་ཙང་གཙུག་ལག་ཟེར་ཡ་དང་བཀའ་བསྟན་ཟེར་མཁན་དེ་གཉིས་གོ་བ་གཅིག་པ་ཆགས་འགྲོ་དགོས་རེད། དེ་འགྲེལ་བཤད་རྒྱག་སྟངས་གཅིག་རེད། འགྲེལ་བཤད་རྒྱག་སྟངས་གཉིས་པ་དེ་ལ་གཙུག་ཟེར་ན་རྩ་བ་རེད། རྩ་བ་ཟེར་ན་ནང་དོན་རིག་པ་རེད། ལག་ཟེར་ན་དེ་གི་ཡན་ལག་རེད། ཡན་ལག་ཟེར་ན་ཐ་སྙད་རིག་གནས་རེད། ཡང་གཙུག་ལག་ཟེར་དུས་སྐབས་ལ་ནང་དོན་རིག་པ་དང་ཨ་ནི་ཐ་སྙད་རིག་གནས་ཟེར། འོ་དེ་གཉིས་ཀ་གོ་བ་ལེན་ཡོད། མདོར་བསྡུས་ན་བཀའ་དང་བསྟན་བཅོས་གཉིས་ཀྱི་རེད། དེ་གཉིས་ཀྱི་དོན་དག་ཚུར་ཕྱོགས་བསྡོམས་བརྒྱབ་ནས་བོད་རང་གིས་བྲིས་བཞག་ཡ་དེ་ཚོ་ག་རེ་རེད་ཟེར་ན་གསུང་འབུམ་ཟེར་ལབ་པ་རེད། གསུང་འབུམ་ཟེར་དེ་བྲིས་ཡ་གཙོ་བོ་ག་དུས་འགོ་འཛུགས་བྱས་པ་རེད། དུས་རབས་13ནས་འགོ་འཛུགས་བྱས་པ་རེད། བོད་བཙན་པོའི་དུས་རབས་སྐབས་སུ་བོད་པ་རང་གིས་བྲིས་བཞག་རྒྱུ་དེ་ཉུང་ཉུང་ཞེ་དྲག་རེད། ཌིག་ཤི་ན་རི། ཨ་ནི་དག་ཡིག་ཐེངས་དང་པོ་དེ་ཞལ་རས་རྟོག་དཔྱོད་ཆེན་པོ་ཟེར་མཁན་དེ་བྲིས་པ་རེད། ལེགས་སྦྱར་དང་བོད་སྐད་གཉིས་ཕར་ཚུར་བསྒྱུར་བདེ་པོ་ཡོང་ཡག་གི་ཆེད་དུ། དེའི་རྗེས་ལ་ཞལ་རས་རྟོག་དཔྱོད། ག་རེ་ཟེར། སྒྲ་སྦྱོར་བོད་གཉིས་ཟེར་མཁན་དེ་བྲིས་པ་རེད། བོད་པ་རང་གིས་བྲིས་འཇོག་ དེ་ནས་དེའི་རྗེས་སུ་འགོས་ལོ་ཙཱ་བས་ཀྱི་རྒྱ་ནག་དང་བོད་པ་གཉིས་ཀྱི་བར་ལ་ཨ་ནི་རྒྱ་བོད་ཚིག་མཛོད་བྲིས་པ་རེད། ལོ་རྒྱུས་ཐོག་རྒྱ་བོད་ཚིག་མཛོད་ཐེངས་དང་པོ་དེ་རེད། དེ་ཏུན་ཧོང་ཡིག་རྙིང་ནང་ལྷག་ནས་དེང་ཐག་ཡོད་མ་རེད། ད་དེ་རིང་ཁ་སང་གཞི་ནས་གསར་པ་ཐོན་པ་རེད། དེ་འདྲའི་འདྲ་མ་གཏོགས་དེ་ནས་ཞེ་དྲག་མང་པོ་བྲིས་ཡོང་རྒྱུ་ཅིག་ཡོད་མ་རེད། ཕུང་ཐོག་གི་དཀར་ཆག་ནང་བལྟས་ད། ཀ་གང་ཡིན་པ་དེ་གང་ལ་བཀལ། གཏད་ཅི་གང་ཡིན་པ་དེ་འོག་ལ་བཀལ། དེའི་གི་མཐའ་དེ་ལ་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་བརྩམས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་འབུམ་གྱི་རྒྱ་ཆེར་འགྲེལ་ཟེར་ཟེར། དེ་ནས་འགོ་བཙུགས་ནས་བོད་རང་གིས་བརྩམས་བཞག་པའི་པོ་ཏི་ལེ་བོ་ཁ་ཤས་ཅིག་ཡོད་ལེ། དེ་ཚོ་དེ་དུས་རབས་བརྒྱད་པའི་སྐབས་ལ་རེད། ཡིན་ན་དེ་ཚོ་ལ་གསུང་འབུམ་ཟེར་ཡག་གི་མིང་བཏགས་ཡོད་མ་རེད། ད་དུས་རབས་13པའི་གི་སྐབས་སུ་ཨ་ནི་ས་སྐྱ་གོང་མ་རྣམ་ལྔ་གི་གསུང་འབུམ་རིམ་པ་བཞིན་དུ་ཐོན་པ་རེད། ས་སྐྱ་གོང་མ་རྣམ་ལྔ་གི་ནང་ལོགས་ནས་མཁན་དཀོན་མཆོག་ས་སྐྱ་ཀུན་དགའ་སྙིང་པོ་ལ་གསུང་འབུམ་པོད་གཉིས་ཡོད་ས་རེད། དེ་ནས་ས་སྐྱའི་རྩེ་མོ་ལ་པོད་གཉིས་ཡོད་ས་རེད། དེ་ནས་ས་སྐྱ་གྲགས་པ་རྒྱལ་མཚན་ལ་པོད་གསུམ་ཡོད་ས་རེད། ས་སྐྱ་པཎྜི་ཏ་ལ་པོད་གསུམ་ཡོད་ས་རེད། དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་པོད་གཉིས། བསྡོམས་པས་པོད་15ཡོད་རེད། ད་གནམ་བདེ་སྒོ་ལ་གསུང་འབུམ་དང་པོ་འགོ་བཙུགས་ས་དེ་དཔལ་ལྡན་ས་སྐྱ་ནས་འགོ་བཙུགས། གསུང་འབུམ་པོད་15ཡོད་རེད། དེ་ལ་ས་སྐྱའི་བཀའ་འབུམ་ཟེར། དེ་ནས་བཅོམ་ལྡན་རིག་པའི་རལ་གྲི་གིས་བསྟན་འགྱུར་གྱི་དཀར་ཆག་བསྒྲིགས་པའི་སྐབས་ལ་ཁོང་རྣམ་པས་ཀྱིས་ས་སྐྱའི་བཀའ་འབུམ་དེ་ཚོ་བསྟན་འགྱུར་ནང་ལ་ཡར་བཞག་ཡག་གི་རེ་བ་ཞེ་དྲག་གནང་ཡོད་རེད། དེ་ནས་བཅོམ་ལྡན་རིག་པའི་རལ་གྲི་གིས་རྒྱ་གར་གྱི་བསྟན་བཅོས་མ་གཏོགས་བོད་པའི་གི་བསྟན་བཅོས་དེའི་ནང་ལ་ཡར་ཁྱོན་ནས་མ་བཞག་ཅིག་ཟུར་ལ་མར་བཅད་ཅིག་དེ་ནས་བཟུང་སྟེ་ཁོ་གསུང་འབུམ་ཟེར་ཏེ་ཁོ་རང་ཟུར་ལ་ལོགས་ཀ་འཐེན་པ་རེད། འོ་ཡ། དེ་ནས་དུས་རབས་13ནས་འགོ་བཙུགས་ནས་དུས་རབས་20གི་བར་དུ་དེ་ནས་གསུང་འབུམ་རྩོམ་ཡག་གི་འགོ་འཛུགས་བྱས་པ་རེད། རྩོམ་པ་པོ་དེ་རོབ་རྩིས་བྱས་ན་མི་སྟོང་ཕྲག་ལྷག་ཙམ་ཡོད་ཀྱི་རེད། འདི་གའི་ང་ཚོས་ག་རེ་བྱས་ནས་ཚད་དཔག་བཟོ་ཐུབ་ཀྱི་རེད་ཟེར་ན། དེ་རིང་ཁ་སང་ང་རང་གིས་མཐོང་མྱོང་རྒྱུ་དེ་མི་རིགས་རིག་གནས་ཕོ་བྲང་གི་གསུང་འབུམ་དཀར་ཆག་རེད། དེའི་ནང་ལ་ས་དགེ་རྙིང་གསུམ་བཀའ་དྲུང་བོན་གསུམ་གྱི་རྩོམ་པ་པོ་ཕལ་ཆེར་300 400 500དེ་འདྲ་ཡར་མར་ཞིག་ཡོད་ཀྱི་རེད། པོ་ཏཱ་ལའི་གསུང་འབུམ་དཀར་ཆག་རེད། དེའི་ནང་ལ་ས་དགེ་རྙིང་གསུམ་ཁ་ཁ་ཁ་བྱས་ནས་བསྒྲིགས་ཡོད། དེ་ལ་མར་བལྟས་ན་ཕལ་ཆེར་600 700ཙམ་ཡོད་ཐུབ་ཀྱི་རེད། ཨོ་བྱས་ཙང་ད་དེ་ཁྱེད་ནས་མཁས་པ་དང་མ་མཁས་པ་གང་ག་ཤུགས་བཏང་བྱས་ན་བོད་པའི་ནང་ལོགས་ནས་རྩོམ་པ་པོ་ཟེར་དགོས་ན་དེ་སྟོང་ཕྲག་ལྷག་ཙམ་ཡོད་ཀྱི་རེད། དེ་གའི་གི་བྲིས་ཡོང་རྒྱུ་དེ་བརྗོད་གཞི་གཙོ་བོ་ག་རེ་རེད་ཟེར་ན་རིག་གནས་སྤྱི་ཁ་ཡོད་རེད། ཡིན་ན་ཡང་གཙོ་ཆེ་བ་དེ་ནང་བསྟན་རིག་པ་རེད། དཔེ་གྲངས་བྱས་ན་སྟོང་ཕྲག་ལྷག་ཙམ་ཡོད་ཀྱི་རེད། བྱས་ཙང་ང་ཚོས་བོད་ཀྱི་གཙུག་ལག་རིག་གནས་ཟེར་དགོས་ཀྱི་ཡོད་ན་རྩོམ་རིག་ཆ་ཆེ་བའི་དབང་དུ་བཏང་ནས་བཤད་ན་པོ་ཏི་ག་ཚོད་ཡོད་རེད་ཟེར་ན། བཀའ་འགྱུར་པོ་ཏི་108ལྷག་ཡོད་རེད། བསྟན་འགྱུར་པོ་ཏི་213བྱས། གསུང་འབུམ་པོ་ཏི་གང་ག་ཡར་བསྡོམས་བཞག་ན་སྟོང་ཕྲག་ལྷག་ཡོད་ཀྱི་རེད། བྱས་ཙང་ང་ཚོའི་བོད་པའི་གི་རྩོམ་རིག་དེ་མི་གི་གྲངས་ཀ་ལ་དཔག་ན་གོ་ལ་ཁོང་ཚོ་གི་མང་པོ་ཡིན་གྱི་རེད། ཕལ་ཆེར་པོ་ཏི་སྟོང་ཕྲག་ཁ་ཤས་ཅིག་ཡོད་ཀྱི་རེད། འཛམ་བུ་གླིང་གཞན་དག་ཏུ་བསྡུར་འགྲོ་ན་བསྡུར་འགྲོ་ས་ཁྱོན་ནས་ཡོད་མ་རེད། འཛམ་བུ་གླིང་གཞན་དག་ནི་མི་ཚང་གཅིག་གི་ལོ་རྒྱུས་ཁོ་རང་པོད་ལྔ་དྲུག་བདུན་བརྒྱད་ཐོན་གྱི་རེད། ང་ཚོ་རྒྱལ་ཁབ་གཅིག་གི་ལོ་རྒྱུས་ལ་དེབ་ཐེར་དཀར་པོ་སེར་པོ་དམར་པོ་སྔོན་པོ་ཟེར་ནས་རྐང་བཞི་ལྔ་ཙམ་མ་གཏོགས་ཡོད་མ་རེད། རྒྱ་ནག་གི་ཐང་རྒྱལ་རབས་ཀྱི་ཐང་ཧྲི་ཡིག་ཆ་རྙིང་མ་གཅིག་པོ་ལ་པོད་170ཡོད་རེད། ཐང་ཧྲི་གསར་མ་ལ་པོད་180 90ཡོད་རེད། ཐང་རྒྱལ་རབས་ཕྱི་ལོ་617ལོ་འགོ་བཙུགས་ཡིན་གྱི་རེད། ཨ་ནི་907གི་ལོ་ལ་མཇུག་རྫོགས། ལོ་200 300གཅིག་གི་ལོ་རྒྱུས་གཅིག་པོ་ལ་དེབ་400ལྷག་ཙམ་ཆགས་འདུག་འདི་400ཟིན་མ་ཟིན་ཆགས་ཡོད་རེད། བྱས་ཙང་ང་ཚོ་བོད་པ་ཡིན་ན་དེ་འདྲས་མ་རེད། བོད་སིལ་བུ་ཆགས་ནས་ད་ལྟའི་བར་གྱི་བོད་པའི་ལོ་རྒྱུས་དེ་ཚོ་དེབ་ཐེར་དཀར་པོ་སེར་པོ་དམར་པོ་ཟེར་ནས་ཁ་ཁ་ཤས་མ་གཏོགས་ཡོད་མ་རེད། དེ་འདྲས་བྱས་ཏེ་ང་ཚོ་བོད་པ་དེ་རྩོམ་རིག་ཧ་ཅང་གི་ཅིག་རྒྱས་པོ་དང་མང་པོ་ཟེར་མཁན་མ་རེད། གང་ཅི་རྒྱས་ན་འདྲ་མ་རྒྱས་ན་འདྲ་ག་ཚོད་ཡོད་པ་དེ་ཚོ་ཁྱོད་ཚོ་ལ་ཤུགས་གཏམ་འདྲ་ཟེར་རྒྱག་ཅིག་ཤེས་ན་འདི་གཞུང་དཀའ་བས་ལྟ་བའི་ཞོར་ལ་འདི་ཚོ་དུས་ཚོད་ཐུང་ཐུང་ཅིག་གི་ནང་ཅིག་གོ་ན་ཡག་པོ་ཡོད་རེད་དྲན་གྱི་ཡོད། འོ་ཡ། ད་ཨ་ནི་བོད་ཀྱི་གསུང་འབུམ་ནང་ཏོག་ཙམ་གྲགས་ཆེ་བ་ཁ་ཤས་ཅིག་ངོ་སྤྲོད་བཟོ་བཞག་གོ། ཨ་ནི་དང་པོ་ས་སྐྱའི་བཀའ་འབུམ་རེད། ད་གིན་ཞུ་བ་ནང་བཞིན་པོད་15ཟེར་བ། དེ་ནས་འབྲི་གུང་བཀའ་འབུམ་རེད། པོད་15ཟེར་བ། དེ་ནས་ཕར་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་བཀའ་འབུམ་རེད། སྐུ་ཕྲེང་རིམ་བྱོན་གྱི་བཀའ་འབུམ་དེ་ཚོ་ཨ་ནི་གང་ག་ཡ་ཤོག་གྲངས་རྒྱག་ཕྱིར། འདིའི་ནང་ནས་ང་རང་ལ་རྒྱུས་ཡོད་པ་དེ་སྐུ་ཕྲེང་དང་པོ། གཉིས་པ། གསུམ་པ། ལྷག་པར་དུ་ཀརྨ་པ་རང་བྱུང་རྡོ་རྗེ་འདི་ཚོ་ལ་གསུང་འབུམ་པོད་16ཙམ་ཡོད། དེ་ཚོ་གང་ག་ཀམ་པུ་ཊར་སྤྲད་རྒྱག་ཚང་རྒྱུ་ང་ལ་ཡོད། དེ་ནས་ཀརྨ་པ་མི་ཕྱེད་རྡོ་རྗེ་གསུང་འབུམ་དེ་མི་ཕྱེད་ང་ལ་དེ་གས་ཟིག་རྒྱུས་མེད། འདི་བཀའ་འབུམ་འདི་ཚོ་ད་ནངས་ཞོགས་ཀས་རང་ལ་ཕར་ག་ཚོད་ཡོད་རེད་ཟེར་ནས་ཕར་དྲིས། ཕ་གི་ཕར། ཁོང་རྣམ་པས་ཀྱི་འདི་གྲངས་ཀ་འདི་ཡོད་རེད་ཟེར་ཚུར་གསུངས། དེ་ནས་ངས་ཡར་དྲིས། ང་ལ་གྲངས་ཀ་ཁ་ཐུག་ཞུ་ཡ་མེད། ཝ་ར་ཎ་སི་དཔེ་མཛོད་ནང་ཆ་ཚང་སླེབས་ཚར་རེད། འོ་ཡ། དེ་ནས་མར་འཇམ་དབྱངས་ཀློང་ཆེན་རབ་འབྱམས་པ་དུས་རབས་13པའི་དུས་རབས་14པའི་གི་མིའི་གསུང་འབུམ་པོད་ པོད་18་ཟེར་དུས། དེ་ནས་བུ་སྟོན་རིན་ཆེན་གྲུབ་གསུང་འབུམ་པོད་25་ཟེར་དུས། རྗེ་བཙུན་བླ་མ་དམ་པ་གསལ་སྣང་རྒྱ་མཚོ་པོད་25་འདུག་དེ་ནས་རྗེ་ཡབ་སྲས་གསུམ་པོད་35་འདུག་ད་ལྟའི་ང་ཚོ་བོད་པའི་གི་དུས་རབས་11་ཡན་ཆད་ཀྱི་གྲགས་ཆེ་བའི་གསུང་འབུམ་ཁ་ཤས་ཀྱི་དཔེ་མཚོན་བྲིས་པ་རེད། ད་འདིའི་འོག་ནས་མར་གྲགས་ཆེ་ཤོས་དེ་བོ་དོང་ཕྱོགས་ལས་རྣམ་རྒྱལ་རེད། གསུང་འབུམ་པོད་145་རེ་བྲིས་འདི་བྱས་པ་རེད། ད་ལྟ་པར་རྒྱག་ཚར་རེད། འོ་ཡ། འདི་ཚོ་ང་ཚོ་སྲོལ་རྒྱུན་རྩོམ་རིག་གི་མགོ་ཁུངས་ཐུག་ས་དང་བཅས་བྱས། སྤྱིར་བཏང་གི་བོད་མི་རིགས་ཀྱི་རིག་གཞུང་གི་མ་ལག་དང་ཁྱབ་ཁོངས་གཙོ་བོ་དེ་ད་འདི་ཚོ་བྲིས་རེད། འོ་ཡ། དེ་ནས་མར་ད་སྲོལ་རྒྱུན་རིག་གནས་ཀྱི་སྲོལ་རྒྱུན་རྩོམ་རིག་གི་གཞུང་ལུགས་བཤད། དེ་ནས་སྲོལ་རྒྱུན་རྩོམ་རིག་གི་གཞུང་ལུགས་དེ་ང་ཚོས་དེ་རེད། ད་ང་ཚོ་དངོས་སུ་མར་བབས་ནས་ད་གིན་བཤད་བཞག་ཡ་གང་ཡིན་པ་དེ་དེ་རེད། ག་རེ་ཟེར་དགོས་རེད། སྲོལ་རྒྱུན་རིག་གཞུང་དེ་ཁུངས་ག་གཏུགས་པ་རེད་ཟེར་ནས། དེ་ཞུ། ད་སྲོལ་རྒྱུན་རིག་གཞུང་དངོས་གནས་ཞུ་ས་དེ་ག་དུས་འགོ་བཙུགས་པ་རེད་ཟེར་ན། དུས་རབས་13་པའི་ནང་འཇམ་མགོན་ས་སྐྱ་པཎྜི་ཏ་བྱུང་ནས་འགོ་བཙུགས་པ་རེད། ཁོང་གིས་མཁས་པ་ལ་འཇུག་པའི་སྒོ་ཟེར་མཁན་ཅིག་བྲིས་པ་རེད། མཁས་པ་ལ་འཇུག་པའི་སྒོ་ཟེར་མཁན་དེ་བོད་པའི་རིག་པའི་གཞུང་ལུགས་མང་པོ་གཅིག་གི་འགོ་ཁུངས་འདི་ཆགས་འདུག་མཁས་པ་ལ་འཇུག་པའི་སྒོ་ཟེར་མཁན་དེ་ལ་ས་བཅད་དུམ་བུ་གསུམ་ཡོད་རེད། དུམ་བུ་དང་པོ་དེ་ག་རེ་རེད་ཟེར་ན། རྩོམ་པ་མཁས་པ་ལ་འཇུག་པའི་སྒོ་རེད། དུམ་བུ་གཉིས་པ་དེ་ཨ་ནི་འཆད་པ་མཁས་པ་ལ་འཇུག་པའི་སྒོ་རེད། དུམ་བུ་གསུམ་པ་དེ་རྩོད་པ་མཁས་པ་ལ་འཇུག་པའི་སྒོ་རེད། ཨ་ནི་འཇིག་རྟེན་འདི་ལ་མཁས་པ་གཙོ་བོ་དེ་སུ་ཡིན་ཟེར་ན། འཆད་རྩོད་རྩོམ་གསུམ་ལ་མཁས་ན་དེ་མཁས་པ་ཡིན་ཟེར་ནས་འདུག་ཞིང་ཁ་ལས་ཡག་གི་བཟོ་འདྲ་པོ་དང་དམག་རྒྱག་ཡག་གི་བཟོ་འདྲ་པོ་དེ་ཚོ་མཁས་པ་ལ་ཁོ་ར་བལྟས་པའི་མཁས་པ་གཅིག་གི་མིང་བཏགས་ཆོག་གི་རེད། དེ་ནས་མཁས་པ་གཙོ་ཆེ་བ་དང་མཁས་པ་གནད་འགག་ཆེ་བ་དེ་བརྩི་གི་ཡོད་མ་རེད། མཁས་པ་གནད་འགག་ཆེ་བ་དེ་ག་རེ་བརྩི་གི་ཡོད་རེད་ཟེར་ན། འཆད་པ་ལ་མཁས་པ། རྩོད་པ་ལ་མཁས་པ། རྩོམ་པ་ལ་མཁས་པ། དེ་གསུམ་ཚུགས་དགོས། ཨ་ནི་འཆད་རྩོད་རྩོམ་གསུམ་ལ་རིག་པའི་གཞུང་ལུགས་ལ། འཆད་པ་ལ་མཁས་པ་བཟོ་ན་འཆད་པའི་གི་རིག་པའི་གཞུང་ལུགས་ག་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད། འཆད་ལུགས་འཆད་སྟངས་ག་འདྲ་བྱས་ནས་འཆད་དགོས་ཀྱི་རེད། འཆད་པའི་ཁོ་རང་གི་རིག་པའི་གཞུང་ལུགས། ང་ཚོས་འཆད་པའི་རིག་པའི་གཞུང་ལུགས་ཁུངས་གཏུགས་ས་ཡོད་ན་མེད་ན་སུ་ཆགས་ཡོད་རེད་ཟེར་ན། སློབ་དཔོན་དབྱིག་གཉེན། སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིགས་པ་ཟེར་མཁན་དེ་འཆད་པའི་རིག་པའི་གཞུང་ལུགས། རྣམ་བཤད་ཟེར་ཡ་དེ་འགྲེལ་པ་ཟེར་ཡ་དོན་དག་རྣམ་ཟེར་ཡ་དེ་ཉེ་རྒྱུ་གི་སྒྲ་རེད། ཁོ་ལ་དམིགས་བསལ་གྱི་འགྲེལ་བཤད་ཟེར་མཁན་ཡོད་མ་རེད། བཤད་ཟེར་ཡ་དེ་འགྲེལ་པ་གི་དོན་དག་རེད། རིགས་པ་ཟེར་ན་འགྲེལ་པ་རྒྱག་སྟངས་ཀྱི་རིག་པའི་གཞུང་ལུགས། བྱས་ཙང་འགྲེལ་པ་རྒྱག་སྟངས་ཀྱི་རིག་པའི་གཞུང་ལུགས་བཤད་ཡོང་དུས་སྐབས་ལ་མཁན་ཆེན་པོ་ལྔ་བཤད་ཡོད། མདོ་སྡེ་སྨྲ་བ་དག་གིས་ནི། མདོ་གི་འགྲེལ་པ་སྨྲ་མཁན་དེ་ཚོ་གིས་ཨ་ནི་མདོ་སྡེ་ཟློས་གར། མདོ་སྡེ་དེ་ནི་དགོས་སྡེ། ཚིག་སྡེ། མཚམས་སྦྱར། ཨ་ནི་བརྒལ་ལན། འོ་དེ་ལྔ་གི་ཐོག་ནས་བཤད་དགོས་ཀྱི་རེད། ང་ཚོ་མང་པོ་ཞུ་མི་དགོས་པ་ཞིག་དེ་ཁྱོད་ཚོ་མང་པོ་བཙལ་ཚར་ཧ་གོ་གི་རེད་དེ། འོ་དེ་ང་ཚོ་རྒྱ་གར་པཎྜི་ཏའི་ལུགས་ཀྱི་འཆད་པའི་མཁན་ཆེན་པོ་ལྔ་དེ་རེད། ད་བོད་རང་གི་དེའི་སྒང་ལ་འཆད་པའི་མཁན་ཆེན་པོ་གསུམ་ཟེར་ནས་ཅིག་བཤད་ཡོད་རེད། འོ་ཡ། དེ་གའི་དེ་ས་སྐྱ་པཎྜི་ཏ་གི་མཁས་པ་ལ་འཇུག་པའི་སྒོ་གི་ནང་ལོགས་ལ། འཆད་པ་མཁས་པ་ལ་འཇུག་པའི་སྒོ་གི་ནང་ལོགས་ལ་ཞིབ་ཚགས་བྱས་ནས་བཤད་ཡོད་རེད། དེ་ནས་རྩོམ་པ་མཁས་པ་ལ་འཇུག་དེ་རིང་ང་ཚོ་བཤད་ཡ་དེ་སྲོལ་རྒྱུན་གྱི་རྩོམ་རིག་གི་འགོ་ཁུངས་བཤད་པ་ཡིན་ཙང་ནས། ཨ་ནི་མཁས་པ་ལ་འཇུག་པའི་སྒོ་དེ་དེ་ཁུངས་གཏུགས་ས་ཡིན་ན་མེད་ན་ཆགས་བསྡད་ཀྱི་ཡོད་རེད། དེ་ལ་དུམ་བུ་གསུམ་ཡོད་རེད། དེའི་ནང་ལོགས་ནས་རྩོམ་པ་མཁས་པ་ལ་འཇུག་པའི་བྱ་བ་ལེའུ་དང་པོ་དེ་རེད། འོ་དེའི་ནང་ལ་རྩོམ་པ་མཁས་པ་འཇུག་པའི་གི་བྱ་བ་ཡི་གི་ནང་ལོགས་ནས། དེ་ནས་རྩོམ་པ་ལ་མཁས་པ་བཟོ་དགོས་ཡ་གི་རྒྱུ་མཚན་ག་རེ་རེད། དེ་གི་ཨ་ནི་ཕན་ཐོགས་ག་རེ་ཡོད་རེད། དེ་ཚོ་ངོ་སྤྲོད་བྱེད་དགོས་རེད། གཉིས་པ་དེ་དེ་ནས་རྩོམ་པ་ལ་འཇུག་ལུགས་འཇུག་སྟངས་ག་འདྲ་བྱས་ནས་འཇུག་དགོས་ཀྱི་ཡོད་རེད་ཟེར་དུས། རྩོམ་པ་ལ་འཇུག་ལུགས་འཇུག་སྟངས་བཤད་ཡོང་དུས་སྐབས་ལ་དང་པོ་ཡི་གེ་ཡག་པོ་ཤེས་དགོས་ཀྱི་ཡོད་རེད། དེ་ནས་མིང་ཡག་པོ་ཤེས་དགོས་ཀྱི་རེད། དེ་ནས་ཚིག་ཡག་པོ་ཤེས་དགོས་ཀྱི་རེད། ཚིག་ཕྲད་ཡག་པོ་ཤེས་དགོས་ཀྱི་རེད། དེ་ཚོ་ཡག་པོ་ཤེས་ཚར་བའི་གི་རྗེས་ལ་དེ་ནས་མིང་གི་དངོས་བརྗོད་དེ་ཚོ་ཤེས་དགོས་ཀྱི་རེད། དེ་ཤེས་ཚར་བའི་རྗེས་ལ་སྡེབ་སྦྱོར་ཤེས་དགོས་ཀྱི་རེད། སྡེབ་སྦྱོར་ལ་ཚིགས་བཅད་ཀྱི་སྡེབ་སྦྱོར་འབྲི་སྟངས། ཚིག་ལྷུག་གི་སྡེབ་སྦྱོར་འབྲི་སྟངས། ཚིག་སྤེལ་མའི་སྡེབ་སྦྱོར་འབྲི་སྟངས་དེ་ཚོ་ཤེས་དགོས་ཀྱི་རེད། དེ་ཚོ་ཤེས་ཚར་བའི་རྗེས་ལ་ཨ་ནི་ཉམས་དང་འགྱུར་གཉིས་ཤེས་དགོས་ཀྱི་རེད། དེ་ཚོ་ཉམས་ཤེས་པ་ལ་ཉམས་བརྒྱད་དེ་ཤེས་དགོས་ཀྱི་རེད་ཟེར། ད་བོད་པའི་གི་རྩོམ་རིག་གི་རིག་པའི་གཞུང་ལུགས་ནི་ཉམས་སྐོར་གྲགས་ཆེ་ཤོས་འབྲི་ས་དེ་ས་པཎ་གྱི་མཁས་འཇུག་སྒོ་རེད། དེའི་རྗེས་ལ་དེ་ནི་ཉམས་སྐོར་འབྲི་མཁན་མང་ཤོས་ཡོད་ཟེར། ང་ཚོ་བོད་པའི་རྩོམ་རིག་ནང་ལ་ཞན་ཆ་ཆེ་ཤོས་གཅིག་ག་རེ་ལུས་བསྡད་ཡོད་རེད་ཟེར་ན་ཉམས་སྐོར་དེ་རེད། ཨ་ནི་གཉིས་པ་དེ་རྒྱན་རེད། རྒྱན་དེ་ལ་དེ་ནི་སྒྲ་རྒྱན་ཟེར་མཁན་དང་དོན་རྒྱན་ཟེར་མཁན་དང་། གབ་ཚིག་གི་རྒྱན་ཟེར་མཁན་དེ་འདྲ་ཡོད་རེད། དེ་སོགས་ཀྱི་གོ་དོན་དང་མཚན་ཉིད་དེ་དབྱེ་བ་རེ་རེ་བཞིན་དུ་བཤད། བཤད་ལུགས་བཤད་སྟངས་དེ་ཁོ་རང་གི་གསར་པ་བྲིས་ཡོང་རྒྱུ་མ་ཡིན་པ། རྒྱ་གར་ནང་ལ་དུས་རབས་བདུན་པའི་ནས་བྱུང་བའི་ཨ་ནི་སློབ་དཔོན་དཎྜི་གིས་བྲིས་ཡོང་རྒྱུ་གི་མེ་ལོང་མ་དེ་མང་པོ་ཞིག་ཚུར་བསྒྱུར་ཡོད་རེད། བྱས་ཙང་གནམ་བདེ་སྒོ་ལ་མེ་ལོང་མ་དང་པོ་བསྒྱུར་མཁན་དེ་ཁོང་གིས་བསྒྱུར་བ་རེད། ཆ་ཚང་བ་བསྒྱུར་ཡོད་མ་རེད། ལེའུ་བར་པ་ཕྱེད་ཀ་ཙམ་བསྒྱུར་ཚར་དུས་སྐབས་ལ་སེལ་ཤུལ་འདྲ་ཙམ་ཆགས་སོང་འདུག་དེ་ནས་བོད་གངས་ཅན་གྱི་མི་འདི་ཚོ་ལ་མཁས་པའི་ལེགས་བཤད་ག་ཚད་བཤད་ན་ཕན་ཐོགས་དེ་གས་དེ་བཟོ་ཐུབ་ཀྱི་མ་རེད་ཟེར་ཡ་ལ། བོད་པའི་གི་སྣམ་བུ་ཐོག་ལ་རྒྱ་གར་གྱི་གི་ཤེས་ཀྱི་རི་མོ་དེ་ཕབ་དགོས་ན་ཕབ་ཐུབ་ཀྱི་མི་འདུག་ཟེར་ནས་ད་དེ་འདྲའི་ཅིག་ལ་མཚམས་བཞག་ཤག་དེ་གནད་འགག་ཅིག་ལ་མཚམས་བཞག་རེད་འདུག་མ་གཏོགས་ཡང་སེལ་ཤུལ་ཆ་ཅིག་ཆགས་སོང་བ་དེ་འདྲས་མ་རེད་ཤག་འོ་དེ་བྱས་ཙང་ང་ཚོ་བོད་པའི་གི་སྲོལ་རྒྱུན་རྩོམ་རིག་གི་འགོ་ཁུངས་དང་པོ་རིག་པའི་གཞུང་ལུགས་ཀྱི་འགོ་ཁུངས་རེད། ད་དེའི་སྔ་ལ་སྲོལ་རྒྱུན་རྩོམ་རིག་བྲི་མཁན་ཡོད་ལེ་རེད། ག་རེ་རེད་ཟེར་ན་བཀའ་བསྟན་འགྱུར་བོད་སྐད་དུ་བསྒྱུར་ཚར་ཡོད་ཟེར་ནས་དེབ་དང་བརྩམས་ཤིང་འདྲ་པོ་ཅིག་བྲིས་བཞག་ན་རང་བཞིན་གྱི་སྲོལ་རྒྱུན་རྩོམ་རིག་གི་ཕྱོགས་ལ་ཆགས་འགྲོ། ཡིན་ན་ཡང་རིག་པའི་གཞུང་ལུགས་ཡོད་མ་རེད། རིག་པའི་གཞུང་ལུགས་ཐེངས་དང་པོ་ཤོད་ས་དེ་འཇང་གི་ས་སྐྱ་པཎྜི་ཏ་གིས་མཁས་པ་ལ་འཇུག་པའི་སྒོ་འདི་བྲིས་པ་ནས་བཟུང་སྟེ་སྲོལ་རྒྱུན་རྩོམ་རིག་གི་རིག་པའི་གཞུང་ལུགས་ཀྱི་འགོ་ཁུངས་ཆགས་པ་རེད་ཟེར་ལ། དེ་གི་ཁུངས་གཏུགས་ས་དེ་གཙོ་བོ་སུ་ལ་གཏུགས་ཡོད་རེད་ཟེར་ན་སྙན་ངག་མེ་ལོང་མ་ལ་གཏུགས་ཡོད་རེད། ཁོང་གིས་སྙན་ངག་མེ་ལོང་མ་ལ་ཁུངས་གཏུགས་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་གར་ལ། རྒྱ་གར་ཁོ་རང་ཚོ་ལུང་པའི་ནང་ལོགས་ལ་སྙན་ངག་ཟེར་མཁན་དེ་སྔས་མ་ནས་བྱུང་ཚར་རེད། ལོ་སྟོང་ཕྲག་གི་སྔོན་ནས་དྲང་སྲོང་གྲོང་ཁ་བའི་སྐབས་རཱ་མ་ནའི་རྟོགས་བརྗོད་དེ་བྱུང་བ་ནས་འགོ་བཙུགས་བྱས་ནས་སྙན་ངག་བྱུང་ཚར་རེད། རྒྱ་གར་ཁོ་རང་ཚོ་བྱུང་བའི་ནང་དྲང་སྲོང་གྲོང་ཁ་བྱུང་ནས་ནི་སྙན་ངག་ཞེས་པའི་མིང་དེ་བྱུང་། རྒྱས་པ་བྱུང་ནས་གཉིས་ཚིག་གྱུར། གདན་འདྲེན་ཞུས་ནས་མང་ཚིག་གྱུར་ཟེར་བྱས་ཙང་། དེ་ནས་རཱ་མ་ནའི་གི་རྟོགས་བརྗོད་བྲི་མཁན་གྱི་བལ་མ་དེ་དྲང་སྲོང་གྲོང་ཁ་བའི་སྐབས་ནས་སྙན་ངག་ཟེར་མཁན་དེ་བྱུང་བ་རེད། དེའི་རྗེས་ལ། དེ་ནས་དྲང་སྲོང་རྒྱས་པའི་གི་ཤ་སྲིན་བུ་ལྔ་གི་ལོ་རྒྱུས་དང་དེར་མ་ཧཱ་བྷ་ར་ཏ་འདི་ཚོ་བྲིས་ནས་དེ་ནས་སྙན་ངག་པ་དག་ཟེར་མཁན་དེ་བྱུང་བ་རེད། དེའི་རྗེས་སུ་སློབ་དཔོན་གདན་འདྲེན་གྱིས་གཞོན་ནུ་སྤྱི་ཡི་གི་རྟོགས་བརྗོད་དེ་བྲིས་དུས་སྐབས་ལ་དེ་ནས་སྙན་ངག་པ་རྣམས་ཟེར་ཡ་གི་མང་ཚིག་བྱུང་བ་རེད་ཟེར། གྲགས་ཆེ་ལ་དེ་གས་ངོས་འཛིན་བྱེད་དགོས། བྱས་ཙང་སྙན་ངག་དེའི་སྔོན་ནས་བྱུང་ཚར་བ་རེད། ཡིན་ན་ཡང་། ཨ་ནི་སྙན་ངག་གི་གཞུང་བྱུང་ཡོད་མ་རེད། རྒྱ་གར་ལུང་པའི་ནང་སྙན་ངག་གི་གཞུང་བྱུང་སྔ་ཤོས་དེ་དུས་རབས་བདུན་པའི་ནང་ལ་གཞི་ནས་བྱུང་བ་རེད། དུས་རབས་བདུན་པའི་ནང་ལ་བྱུང་ས་དེ་རྒྱ་གར་བྱང་ཕྱོགས་ཀྱི་ཀ་ཤི་མི་རིའི་ལུང་པ་ནང་ལ་སློབ་དཔོན་བྷ་མ་ཧ་ཟེར་མཁན་དེ་བྱུང་བ་རེད། ཁོང་གིས་སྙན་ངག་རྒྱན་གྱི་བསྟན་བཅོས་ཟེར་མཁན་ཨ་ནི་ལེའུ་དྲུག་ཡོད་མཁན་ཤོ་ལོ་ཀ་400་ལྷག་ཙམ་ཡོད་མཁན་ཅིག་བྲིས་པ་དེ་ལེགས་སྦྱར་སྐད་ཀྱི་ཐོག་ད་ལྟ་ཡོད་རེད། དེ་རིང་ཁ་སང་བོད་ནས་གོ་ལ་ཁོང་ཚོ་བོད་སྐད་དུ་ཚུར་བསྒྱུར་ལ་བསྒྱུར་ཚར་ཤག་དེ་རེད། གནམ་བདེ་སྒོ་ལ་དེ་ནས་རྒྱན་གྱི་བསྟན་བཅོས་དང་པོ་བཟོ་མཁན་དེ་རྒྱ་གར་ནང་ལོགས་ལ་ཁོང་རེད། སློབ་དཔོན་གདན་འདྲེན་ཡང་དུས་རབས་དེའི་ནང་ལ་བྱུང་བ་རེད། དུས་རབས་བདུན་པའི་ནང་ལ། ཡིན་ནའང་བྱུང་ས་ས་གནས་ཁ་ཁ་རེད། རྒྱ་གར་ལྷོ་ཕྱོགས་གུ་ཇུ་ར་ཏི་ཡོད་ས་དེའི་ལུང་པ་དེ་ལ་བྱུང་བ་རེད། དེ་ནས་སློབ་དཔོན་གདན་འདྲེན་གྱི་ལོ་རྒྱུས་དེ་ཚོ་ང་ཚོ་ཤེས་ལོང་རག་ས་མ་རེད། ཨ་ནི་ཁོང་གིས་ཨ་ནི་མེ་ལོང་མ་ཟེར་ནས་ལེའུ་གསུམ་གྱི་བདག་ཉིད་དེ་བྲིས་པ་རེད། བྲིས་ལུགས་བྲིས་སྟངས་དེ་སྔོན་གྱི་མཁས་པ་ཆེན་པོ་དེ་ཚོ་སྙན་ངག་གི་བསྟན་བཅོས་ཆེན་པོ་དེ་གའི་གི་ལེགས་ཆ་ཚུར་བསྡུས། དེ་གའི་གི་རྩོམ་སྙན་རིགས་སྙན་ཚད་དེ་ཡར་ཕྱོགས་བསྡོམས་བརྒྱབ་སྟེ་དཔེ་བརྗོད་དང་གཟུགས་རྒྱན་ཟེར་ནས་མིང་གི་ཐ་སྙད་རྣམ་གྲངས་མི་འདྲ་བ་མང་པོ་བཏགས་ནས་ཕྱོགས་བསྡོམས་བརྒྱབ་པ་རེད། དེ་ནས་འཇང་གི་ས་སྐྱ་པཎྜི་ཏ་གིས་འདི་གའི་བོད་སྐད་དུ་ཚུར་བསྒྱུར་ཏེ་དེ་དུས་རབས་13་པའི་ནང་ལོགས། དུས་རབས་13་པའི་ནང་ལོགས་བཤད་ན་རྒྱ་གར་ནང་ལོགས་སྙན་ངག་གཞུང་མང་པོ་ཆགས་ཚར་རེད། དུས་རབས་བདུན་པ་ནས་འགོ་བཙུགས་ནས་དུས་རབས་10་པའི་བར་དུ་སྙན་ངག་གཞུང་མང་པོ་ཞེ་དྲག་ཆགས་ཚར། དེ་གའི་ནང་ལོགས་ནས་གྲགས་ཆེ་ཤོས་དེ་དུས་རབས་11་པ་ཐོག་བར་བཙན་ནོར་ཁྲི་བྱང་ཆུབ་ཀྱི་དེ་ནས་དེ་རེད། ལོ་སྙན་ངག་དབྱངས་ཅན་མགུལ་རྒྱན་ཟེར་མཁན་དེ་རེད། དེའི་སྔོན་དེ་ལ་ཡང་སྙན་ངག་རང་སྣང་ཟེར་མཁན་ཞིག་དེ་འདྲ་རྒྱ་གར་གྱི་སློབ་གྲྭ་ཁ་ཤས་ནང་ལ་སློབ་དེབ་བཞག་གི་ཡོད་ས་རེད། འོ་དེ་རེད། དེ་ཚོ་གྲགས་ཆེན་པོ་ཞེ་དྲག་ཆགས་ཚར། ཆགས་པ་མ་ཟད་འཇང་གི་ས་སྐྱ་པཎྜི་ཏ་གིས་དེ་ཚོ་ཡས་པ་ཧ་གོ་གི། ཨ་ནི། མཁས་པ་ལ་འཇུག་པའི་སྒོ་གི་ནང་ལོགས་ལ། རྒྱས་པ་དབྱངས་ཅན་མགུལ་རྒྱན་ལ་གཟིགས་ཟེར་ནས་ཞལ་འཕངས་གནང་ཡོད། ད་ག་ནང་བཞིན་གྱི་ས་པཎ་ང་བརྒྱད་མ་ནང་ལོགས་ལ། མཁས་པ་ང་ཡི། རྩོད་པ་ང་ཡི། ཚད་མ་སྨྲ་བ་ང་ཡི། སྙན་ངག་སྨྲ་བ་ང་ཡི་ཟེར་ནས་ང་བརྒྱད་ཡོད་མཁན་ཅིག་བྲིས་ཡོད། དེ་ལ་མི་ཚོས་ས་པཎ་དེ་ང་རྒྱལ་ཆེན་པོ་ཞེ་དྲག་རེད་ཤག་ཟེར་ཏེ། ངེད་ཀྱི་ང་རྒྱལ་དེ་དོན་དམ་པའི་ང་རྒྱལ་ཡིན་ཟེར་ནས། འགྲེལ་པ་ཞིག་བྲིས་པ་དེའི་ནང་ལོགས་ལ་དེ་ནི་སྙན་ངག་པ་ང་ཡི་ལབ་ཡག་གི་རྒྱུ་མཚན་ཡོད། རྒྱ་གར་གྱི་སྙན་ངག་མེ་ལོང་མ་དེ་ཡིན། སྙན་ངག་དབྱངས་ཅན་མགུལ་རྒྱན་ལ་བལྟས་པ་ཡིན། དེ་ནི་སྙན་ངག་རང་སྣང་དེ་རྒྱ་གར་སྙན་ངག་སྐད་གྲགས་ཆེ་རུ་ཕྱིན་ཚེ་བལྟས་པ་ཡིན་ཟེར་ནས་བྲིས་པ་ལ། བྱས་ཙང་ས་པཎ་གྱིས་དེ་ཚོ་གང་ག་གཟིགས་ཡོད། དེ་ཚོ་གཟིགས་ཀྱིན་གཟིགས་ཀྱིན་ལ་སྙན་ངག་མེ་ལོང་མ་ཡིན་གཅིག་མིན་གཅིག་རྩ་འཛིན་བྱེད་དགོས་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། སྙན་ངག་མེ་ལོང་མ་དེ་གའི་ནང་ལོགས་ནས་འགྲན་ཟླ་མེད་པའི་སྙན་ངག་ཡིན་པའི་རྒྱུ་མཚན་གཅིག་མ་རེད། དེ་ལས་སྐད་གྲགས་ཆེ་བ་མང་པོ་ཡོད་རེད། ཡིན་ན་ཡང་སྙན་ངག་མེ་ལོང་དེ། རྒྱན་རེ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 ་གི་མཚན་ཉིད་བྲིས། མཚན་ཉིད་དེ་དང་འཚམས་པའི་དཔེ་བརྗོད་དང་གོ་དོན་མར་བྲིས། དེ་འདྲ་ཡིན་ཙང་ནི་ང་ཚོ་སྦྱང་དུས་སྐབས་ལ་སྦྱང་བདེ་པོ་ཞེ་དྲག་ཆགས། དེ་ལ་དགོངས་བྱས་ནས་སྙན་ངག་མེ་ལོང་མ་དེ་རྩ་འཛིན་བྱས་པ། དེ་རིང་སྐབས་སུ་རྒྱ་གར་གྱི་འཛིན་གྲྭ་བརྒྱད་པ་དེ་གའི་གི་སི་ཏཱ་གི་སློབ་ཚན་ཆགས་དེར་སློབ་ཚན་བཞག་དགོས་རྒྱུ་མཚན་ཡོད་ད་ག་རང་རེད། ཨ་ནི་གོ་དོན་དེ་ཡི་ཁོ་རང་གཞུང་ལ་ཡོད་རེད། གོ་དོན་དེ་དང་འཚམས་པའི་དཔེ་བརྗོད་དེ་ཡི་ཁོ་རང་གཞུང་ལ་ཡོད་རེད། ཨོ་ཡ། ངས་འདི་རྩ་དེ་བསྟན་ནས་ཞུ་དགོས་ཡག་དོན་དག་ག་རེ་ཡིན་ཟེར་ན། ང་ཚོའི་བོད་པའི་སྲོལ་རྒྱུན་སྙན་ངག་མགོ་སྐོར་གཏོང་ས། སྲོལ་རྒྱུན་སྙན་ངག་གི་རིག་པའི་གཞུང་ལུགས་ཀྱི་ཁུངས་དེ་སུ་ལ་ཐུག་ཡོད་རེད་ཟེར་ན། ས་པཎ་མཁས་འཇུག་དང་སྙན་ངག་མེ་ལོང་ལ་ཐུག་ཡོད་རེད་ཟེར་ནས་དེ་ཞུས། སྙན་ངག་མེ་ལོང་མ་ལ་ལེའུ་གསུམ་ཡོད་རེད། ཤོ་ལོ་ཀ་650་60་ཅིག་ཡོད་རེད། དེ་ནས་ ས་བཅད་བྱས་ན་ས་བཅད་གསུམ་གྱི་ནང་ལ་བཤད་ཡོད་རེད། ལེའུ་ཟེར་མཁན་དེ་གཅིག་བྱས། རྒྱན་ཟེར་མཁན་དེ་གཉིས་བྱས། བཤད་སྲོལ་ཟེར་མཁན་གསུམ་གྱི་ནང་བཤད་ཡོད་རེད། ལེའུ་བཤད་ཡོང་དུས་སྐབས་ལ་ཚིགས་བཅད་ཀྱི་ལེའུ། ཚིག་ལྷུག་གི་ལེའུ། ཚིག་སྤེལ་མ་གི་ལེའུ་གསུམ་གྱི་ཐོག་ནས་བཤད་ཡོད་རེད། རྒྱན་བཤད་ཡོང་དུས་སྐབས་ལ་ཐུན་མོང་མ་ཡིན་པའི་རྒྱན་དང་ཐུན་མོང་བའི་རྒྱན་གཉིས་ཀྱི་ཐོག་ནས་བཤད་ཡོད་རེད། ཐུན་མོང་བའི་རྒྱན་དེ་ལ་དོན་རྒྱན་དང་གཅིག་སྒྲ་རྒྱན་དང་གཉིས། གབ་ཚིག་གི་རྒྱན་དང་གསུམ་གྱི་ཐོག་ནས་བཤད་ཡོད་རེད། བཤད་སྲོལ་དེ་ལ་དོན་ཚན་མི་འདྲ་བ་གཅིག་གི་སྒོ་ནས་རྗོད་བྱེད་ཚིག་གི་བཤད་ལྔ། བརྗོད་བྱ་དོན་གྱི་བཤད་ལྔ། གདམས་པའི་བཤད་བཅུ་ཟེར་ལུགས་ཟེར་དུས་བཤད། འོ་དེ་འདྲས་བྱས་ནས་ད་གཞུང་ལུགས་དེ་གཏན་འབེབས་བྱས་ཡོད་རེད། འོ་ད་དེ་གི་ང་ཚོ་བོད་པའི་གི་སྲོལ་རྒྱུན་སྙན་ངག་གི་རིག་པའི་གཞུང་ལུགས་མགོ་སྐོར་གཏོང་ས་ག་རེད་ཟེར་དེ་གསལ་པོ་བྱས་ནས་ཞུས་པ་ཡིན། འོ་ཡ། དེ་སྲོལ་རྒྱུན་རྩོམ་རིག་གི་གཞུང་ལུགས་དེ་རེད། འདི་སྲོལ་རྒྱུན་རྩོམ་རིག་གི་བསྟན་བཅོས་རེད། བསྟན་བཅོས་དང་གཞུང་ལུགས་ཟེར་ན་ཡང་ཧ་གོ་བ་ཅིག་དཔེ་ཆ་བཞག་ན་སྙན་ངག་མེ་ལོང་མ་འདི་སོགས་ལ་སྙན་ངག་གི་གཞུང་ལུགས་ཟེར། དེ་ནང་ལ་སྙན་ངག་གི་གོ་དོན་ག་རེ་རེད། དཔེ་རྒྱན་གོ་དོན་ག་རེ་རེད། གཟུགས་རྒྱན་གོ་དོན་ག་རེ་རེད་ཟེར་ནས་རེ་རེ་བཞིན་དུ་ཁོ་ངོ་སྤྲོད་བྱས་པ་ཡིན་ཙང་ནི་སྙན་ངག་གི་གཞུང་ལུགས་ཟེར། དཔག་བསམ་འཁྲི་ཤིང་འདྲ་པོ་ཅིག་ལ་སྙན་ངག་གི་བསྟན་བཅོས་ལབ་དགོས་རེད། དེའི་ནང་ལ་སྙན་ངག་གི་མཚན་ཉིད་དེ་དབྱེ་བ་དེ་འདྲའི་ག་གེ་བཤད་ཡོད་མ་རེད། དེ་སྙན་ངག་གི་ལམ་ནས་འགྲན་ཟླ་མེད་པའི་ཚིག་སྦྱོར་ཕུན་སུམ་ཚོགས་པའི་ཐོག་ནས་བྲིས་ཡོད་པ་ཡིན་ཙང་དེ་ལ་སྙན་ངག་གི་བསྟན་བཅོས་ཟེར། ཨོ་བྱས་ཙང་འདི་ད་སྲོལ་རྒྱུན་རྩོམ་རིག་གི་བསྟན་བཅོས་གྲགས་ཆེ་བ་ང་ཚོས་དཔེ་ལྟ་ས་འདི་གྲས་དེ་རེད། དེ་ལ་ཨ་ནི་དང་པོ་དེ་དེ་རེད། བསྟོད་ཚོགས་དེ་ཚོ་ད་གིན་བཤད་དེ་ཡ་ང་ཚོ་བསྟན་བཅོས་ཀྱི་དཔེ་དང་པོ་ནང་ལོགས་ལ་བསྟོད་ཚོགས་ཡོད་རེད་ཟེར་དེ་རེད། བསྟོད་ཚོགས་དེ་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་བསྟོད་ར་མང་ཆེ་རེད། ད་དེ་ནས་མ་བསྟོད་ར་འདྲ་དང་མི་འདྲ་མང་པོ་ཡོད་རེད། བསྟོད་ཚོགས་དེ་ལ་བསྡོམས་པའི་ཆོས་ཚན་108་ཡོད་རེད། དེ་ཚོ་གང་ག་དེ་སྲོལ་རྒྱུན་རྩོམ་རིག་གི་བསྟན་བཅོས་ཀྱི་གྲས་ལ་བཞག་ཆོག་རེད། ད་དེ་ནས་སྙན་ངག་ཆེན་པོ་ནང་ལ་གྲགས་ཆེ་བ་ག་རེ་རེད་ཟེར་ན། སྐྱེས་རབས་34པ་སློབ་དཔོན་དཔའ་བོ། ཨ་ཕོ་ཡག་ཅིག་ཁྱེད་ཟེར། ད་སློབ་དཔོན་དཔའ་བོ་གིས་བརྩམས་པ་རེད། དེ་ནས་སངས་རྒྱས་ཀྱི་བཤད་པ་སློབ་དཔོན་རྟ་དབྱངས་ཀྱིས་བརྩམས་པ་རེད། སྐྱེས་རབས་དཔག་བསམ་འཁྲི་ཤིང་ཨ་ནི་ཆོས་རྒྱལ་དགེ་བའི་དབང་པོ་གིས་བརྩམས་པ་རེད། ཀླུ་ཀུན་ཏུ་དགའ་བའི་སྡེ་པ་ཨ་ནི་ཆོས་རྒྱལ་དགེ་བ་འཕེལ་གྱིས་བརྩམས་པ་རེད། འཇིག་རྟེན་ཀུན་ཏུ་དགའ་བའི་ཟློས་གར་སློབ་དཔོན་ཙནྡྲ་གོ་མིས་བརྩམས་པ་རེད། སྤྲིན་གྱི་ཕོ་ཉ་ནག་མོ་ཁོག་གིས་བརྩམས་པ་རེད། འདི་ང་ཚོ་བོད་པའི་གི་སྲོལ་རྒྱུན་རྩོམ་རིག་གི་བསྟན་བཅོས་ནང་ལོགས་ནས་ད་ཁོའི་ལྟོས་ས་དང་དཔེ་ལྟ་ས་ཡིན་ན་མིན་ན་དང་པོ་གྲས་དེ་འདི་ཚོ་རེད། འདི་ལ་སློབ་དཔོན་ཁ་ཤས་རྒྱ་གར་ལྷོ་པ་ཞིག་ཆོག་རེད། སློབ་དཔོན་ཁ་ཤས་རྒྱ་གར་ཤར་པ་རེད། བོད་པའི་རྩོམ་རིག་ལ་ཨ་ནི་ལྷོ་ཤར་གཉིས་ཀྱི་མི་འདྲ་བའི་ཁྱད་པར་སླེབས་བསྡད་དེ་མགོ་ཁུངས་འདི་ཚོ་ལ་རག་ལས་དེ་རེད། དེ་ནང་ནས་དང་པོ་སྐྱེས་རབས་34པ་རེད། སློབ་དཔོན་དཔའ་བོས་བརྩམས་པ་རེད། ང་ཚོ་བོད་པའི་གི་ལོ་རྒྱུས་ནང་ལ་སློབ་དཔོན་དཔའ་བོ་དང་གཅིག་བྱས། སློབ་དཔོན་རྟ་དབྱངས་དང་གཉིས་བྱས། སློབ་དཔོན་མ་ཏི་ཙི་ཏྲ་དང་གསུམ་བྱས། སློབ་དཔོན་ཆོས་ལྡན་རབ་འབྱམས་ཡོངས་དང་བཞི་བྱས། སློབ་དཔོན་ཕ་ཁོག་དང་ལྔ་བྱས། སློབ་དཔོན་མ་ཁོག་དང་དྲུག་བྱས། འདི་ཚོ་ཡོངས་རྫོགས་མི་གཅིག་ཡིན། གང་ཟག་གཅིག་ལ་དེ་ནི་མིང་གི་རྣམ་གྲངས་མི་འདྲ་བ་ལྔ་དྲུག་བཏགས་བཞག་པ་ཡིན་ཟེར་ནས་དེ་ལབ་དགོས། ཡིན་ན་རྒྱ་གར་གྱི་སཾ་སྐྲྀ་ཏ་གི་རྩོམ་རིག་ལོ་རྒྱུས་དང་གཅིག་བྱས། རྒྱ་གར་ཧིན་དི་རྩོམ་རིག་ལོ་རྒྱུས་དང་གཉིས་བྱས། རྒྱ་གར་རྩོམ་རིག་ལོ་རྒྱུས་དང་གསུམ་བྱས། རྒྱ་གར་ནང་པའི་རྩོམ་རིག་ལོ་རྒྱུས་དང་བཞི་བྱས། དེ་ཚོ་གནའ་སྔ་མ་ཡོད་མ་རེད། ད་དུས་རབས་20པའི་གི་ལོ་རབས་70་80་སྐབས་ལ་གཞི་ནས་གསར་པ་བྲིས་པ་རེད། བྲི་མཁན་དེ་དགོངས་པ་རྫོགས་ནས་ཞེ་དྲག་འགྲོ་ཚར་ཡོད་མ་རེད། ལོ་15་20་འགྲོ་ཡོད་ན་མེད། ཨོ་ཁོང་གིས་བྲིས་བཞིན་རྒྱུ་དེ་དེ་ཚོ་ད་ལྟ་ཕ་གི་ང་ས་ཡོད་ལེ་རེད། དེའི་ནང་ནས་མང་པོ་ཚུར་བསྒྱུར་བཅུག་ཡོད། དེའི་ནང་ལ་སློབ་དཔོན་དཔའ་བོ་དང་སློབ་དཔོན་རྟ་དབྱངས་དེ་ཚོ་ཁ་ཁ་རེད། སྐྱེས་རབས་34པ་འདི་སངས་རྒྱས་ཀྱི་སྐྱེས་རབས་རེད། སྐྱེས་རབས་ཟེར་ན་འཁྲུངས་རབས་རེད། འཁྲུངས་རབས་འདི་ག་འདྲ་བྱས་ནས་བྲིས་ཡོད་རེད་ཟེར་ན། ཁོང་གི་འཆར་གཞི་འདྲ་པོ་དེ་རྟགས་བཅུ་ལ་བཞག་ནས། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ནས་རྟགས་བཅུ་ལ་བཞག་ཅིང་། རྟགས་རེ་རེ་གི་ཁར། དང་པོ་སྦྱིན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེ་བ་སྔ་མ་དེ་ཚོ་སྦྱིན་པའི་གི་ཐོག་ལ་ཉམས་ལེན་ག་རེ་བྱས་ཡོད་མེད་ཀྱི་སྐོར་དེ་འདྲས་ཀྱི་སྐྱེས་རབས་བཅུ། ཚུལ་ཁྲིམས་ཀྱི་ཐོག་ལ་ཉམས་ལེན་ག་རེ་བྱས་ཡོད་མེད། ཨ་ནི་སྐྱེས་རབས་བཅུ། དེ་འདྲས་བྱས་ནས་སྐྱེས་རབས་100་འབྲི་ཡག་གི་རྩིས་རྒྱག་ཤག་ཁོང་གིས། དེ་འདྲས་བྲིས་བྱས་ནས་སྐྱེས་རབས་34གི་ལེའུ་དང་པོ་ནས་ལེའུ་10པའི་བར་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེ་བ་སྔ་མ་སྦྱིན་པ་གཏོང་རབས་རྐྱང་རྐྱང་རེད། མགོ་དང་པོ་ལེའུ་དང་པོ་དེ་ག་རེ་རེད། སྟོན་མོ་ལས་བཞི་ཟེར་མཁན་ཡོད་བ། གོ་མྱོང་གི་རེད་བ་དེ། སྟོན་མོ་ལས་བཞི་ཟེར་མཁན་དེ་ངས་ཝཱ་ར་ཎ་སི་སྤུ་གུ་དེ་ཚོར་རྩེད་མོ་རྩེ་ནས་ལབ་འདུག་སྔས་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེ་བ་སྔ་མ་ལ། རྒྱལ་སྲས་སྙིང་སྟོབས་ཆེན་པོ་སྐྱེ་བ་བཞེས་པའི་སྐབས་སུ་སོ་སོའི་གི་གཟུགས་པོ་སྟག་ལ་ཕར་སྤྲད་པ་རེད། རྒྱ་ནག་སུང་རྒྱལ་རབས་ཀྱི་སྐབས་སུ་འོད་སྲུང་ཟེར་མཁན་ཅིག་གིས་སོ་སོའི་གཟུགས་པོ་སྲོག་སྐྱོབ་བཟོ་ཡག་ཆེད་དུ་སྟག་བསད་པ་རེད། ཁྱོད་ཚོ་དེ་གཉིས་སུ་རུ་མཐོང་ཆེ་བ་བརྩི་གི་ཡོད་ཟེར་ནས། དེ་འདྲའི་དྲི་བ། ཁྱོད་ཚོར་སྐད་ཆ་དེ་དྲིས་ཤོད་ན་ག་འདྲ་བྱས་ནས་ལན་རྒྱག་ས་རེད། ཁ་ལ་ག་འདྲས་ལན་རྒྱག་ས་རེད། ཁོག་པའི་ནང་ལན་ག་འདྲས་རྒྱག་ས་རེད། འོ་བྱས་ཙང་ང་ཚོའི་འཚེ་མེད་ཞི་བའི་གི་ཆོས་ལུགས་དང་ལྟ་གྲུབ་འདི་གི་འོག་ནས་ང་ཚོ་ལ་འཕོ་འགྱུར་ཆེན་པོ་ཐེབས་ཡག་གི་རྒྱུ་རྩ་གཅིག་དེ་དེ་འདྲའི་གི་བཟོ་འདྲ་པོ་དེ་ཚོ་ལ་བརྟེན་ནས་ང་ཚོ་ཡོང་གི་ཡོད་རེད། བྱས་ཙང་འདི་ལ་འདི་ག་ལ་ཁྱོད་ཚོ་གི་ག་འདྲ་དྲན་མེད་མི་ཤེས་དེ་ནས། ཆོས་དང་འཇིག་རྟེན་ཁ་ཁ་སོ་སོ་ཡིན་ཟེར་ནས་ལབ་བསྡད་དང་། དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་གཉིས་རྦད་དེ་འགྲོ་སྟངས་ཁ་ཁ་རེད། ང་ཚོ་གི་གོམ་པ་སྤོ་ས་དང་རྐང་བཙུགས་ས་དེ་འཇིག་རྟེན་མི་ཆོས་ཀྱི་ཁོར་ཡུག་འདི་ལ་རྐང་བཙུགས་ནས་བསྡད། ཞལ་ཤེས་ཀྱི་ལས་ཀ་དེ་དམ་པའི་ལྷ་ཆོས་དུ་བ་ཅིག་ལ་ཡ་ཡིད་མེད་བྱས། བསམ་བློའི་ནང་ལོགས་ལ་ཡར་ལ་ཐག་མ་ཆད་མར་ལ་ཐག་མ་ཆད་བསྡད་བསྡད་དུས་སྐབས་ལ་དེ་ནི་བྱས་ཙང་ད། འཇིག་རྟེན་མི་ཆོས་གྲས་ལ་མར་ལ་མ་ཚུད། དམ་པའི་ལྷ་ཆོས་གྲས་ལ་ཡར་ལ་མ་ཚུད། ཐར་པ་ལ་ཡར་མ་སླེབས། སོ་སོ་བསྡད་ས་ཕ་ཡུལ་ཕར་ལ་མ་སླེབས། དེའི་བར་མཚམས་ལ་ལྷག་ནས་བསྡད་བསྡད་ད་ང་ཚོའི་ཞལ་ཤེས་དེ་བསམ་བློ་ལ་རག་ལས་དགོས། ཡིན་ན་ང་ཚོ་དེ་འདྲའི་ཕར་བཤད་མི་འགྲོ། ངས་འཚོ་བ་ཅོག་ཅོག་བཤད་བསྡད་དེར་ཁྱེད་ཚོ་དུས་ཚོད་མང་པོ་དེ་ཚོ་རྫོགས་རེད། ཨོ་ཡ། བྱས་ཙང་འདི་གི་ལེའུ་10་དེ། སྦྱིན་པའི་ཕར་ཕྱིན་སྐོར་རེད། ལེའུ་11་ནས་20་བར་དུ་ཚུལ་ཁྲིམས་ཀྱི་སྐོར་རེད། དེ་ནས་ལེའུ་21་ནས་30་བར་དུ་སྦྱིན་པ་ཚུལ་ཁྲིམས་བཟོད་པའི་སྐོར་རེད། དེ་ནས་བརྩོན་འགྲུས་ཀྱི་སྐོར་ལེའུ་4་མ་གཏོགས་དྲང་ལོ་རག་ཡོད་མ་རེད། ཁོང་དགོངས་པ་རྫོགས་སོང་། ག་རེ་བྱས་དགོངས་པ་རྫོགས་རེད། བཤད་སྲོལ་བྱས་ན་ཁོང་གིས་ལེའུ་དང་པོ་སྟག་མོ་ལུས་སྦྱིན་དེ་བྲིས་པའི་སྐབས་ནས། གལ་སྲིད་ང་ཡང་ཨ་འདྲས་སྟག་ཅིག་འུ་ཐུག་བསྡད་ཡོད་ན། གཟུགས་པོ་བཏང་དགོས་ན་ངས་བཏང་ཐུབ་ས་རེད་དྲན་པར་ཟེར་ཏེ། སངས་རྒྱས་ཀྱི་སྐྱེ་བ་སྔ་མ་རྒྱལ་སྲས་སྙིང་སྟོབས་ཆེན་པོའི་སྐྱེ་བ་བཞེས་པའི་སྐབས་སྟག་གཟུགས་པོ་ལ་སྦྱིན་པ་གཏོང་ཡག་དེ་ཧ་ལས་ཡ་གང་ཡང་མི་འདུག་ངས་བཏང་ཐུབ་ས་རེད་དྲན་པར་ཟེར། དེ་གི་རྟེན་འབྲེལ་གྱི་ཆོས་ཉིད་འདྲ་ཅིག་ལེའུ་34་བྲིས་ཚར་དུས་སྐབས་ལ་དགོངས་པ་རྫོགས་སོང་ཟེར་ཏེ་སྟག་གིས་ཟས་སོང་རེད་ལ། བཤད་སྲོལ་རེད་དེ། ད་དེ་འདྲའི་རེ་རེ་རེ་བྱས་ནས་ཞིག་ངོ་ར་ས་མ་རེད། ད་གཉིས་པ་དེ་སངས་རྒྱས་ཀྱི་བཤད་པ་རེད། དེ་རྩོམ་པ་པོ་སློབ་དཔོན་རྟ་དབྱངས་རེད། བོད་པ་བྱས་ན་རྟ་དབྱངས་དང་དཔའ་བོ་ཉི་མ་གཅིག་རེད། ཡིན་ན་ཡང་རྒྱ་གར་ལུང་པ་ན་ཁ་ཁ་རེད། རྟ་དབྱངས་དང་། རྟ་དབྱངས་ཀྱི་སྒྲུང་ང་ཚོ་བོད་པས་བཤད་བསྡད་དེ་མ་རེད། དེ་སློབ་དཔོན་ཨཱརྱ་དེ་བ་དང་རྩོད་པ་འདྲ་མི་འདྲ་བརྩད་དེ་ཁྱོད་ཚོ་ལ་མ་བཤད་ན་གོ་མྱོང་ཡོད་ར། དེ་མ་རེད། དེ་ཚད་མི་རིང་པོ་མི་འདུག་དེ་སྒྲུང་དེ་ཚོ་ཅིག་ཧ་གོ་དགོས་རེད། ངེས་པར་དུ་ཧ་གོ་དགོས་རེད། འདི་ང་ཚོ་རྩོམ་པ་པོ་གཅིག་པོ་སྐད་ཆ་མ་རེད། ནང་པའི་གི་ལྟ་གྲུབ་སྨྲ་བའི་མཁས་པ་ཅིག་ཡིན་ས་ནས་ལོ་རྒྱུས་དེ་ཚོ་ཧ་གོ་དགོས། ཡིན་ན་རྗེས་མ་འདི་ཚོ་བསྡད་བཟོ་ནས་མ་དེ་ཡོང་གི་རེད། བྲིས་ཚར་ཡོང་གི་རེད། དེ་ནས་སློབ་དཔོན་རྟ་དབྱངས་དེ་རྒྱ་གར་གྱི་ནང་ལ་ད་རྩོམ་རིག་གི་ཤུགས་རྐྱེན་ཆེ་ཤོས་དང་པོ་སྐད་གྲགས་ཆེ་ཤོས་ཁོང་རེད། རྒྱ་གར་གྱི་རྩོམ་རིག་གི་ལོ་རྒྱུས་བཤད་ཡོང་དུས་སྐབས་ལ་རྩོམ་རིག་གི་ལོ་རྒྱུས་ནང་ལ་ཉི་མ་དང་ཟླ་བ་བཟོ་འདྲ་བ། པ་ཕ་དང་ཨ་མ་བཟོ་འདྲ་བ་དེ་སློབ་དཔོན་རྟ་དབྱངས་དང་སློབ་དཔོན་ནག་མོ་ཁོ་གཉིས་རེད། ད་ཁོང་གཉིས་གྲགས་ཆེ་ཤོས་རེད། དེ་ནས་ཡང་ན་ཡ་མཚན་པོ་གཅིག་ལ་འཛམ་གླིང་རྩོམ་རིག་ལོ་རྒྱུས་ཀྱི་ནང་ལོགས་ལ་སློབ་དཔོན་ནག་མོ་ཁོ་དེ་ཞིབ་ཚགས་པོ་བྱས་ནས་མཁས་ཤག་སློབ་དཔོན་རྟ་དབྱངས་དེ་མཁས་མི་འདུག་དེ་རྒྱུ་མཚན་ག་རེ་ཆགས་སོང་ཧ་གོ་མ་སོང་། རྒྱ་གར་ཁོ་རང་ཚོ་ཡིན་ན་ད་རྩོམ་རིག་ཐོག་ལ་སྐད་གྲགས་ཆེ་ཤོས་དང་པོ་དེ་རྟ་དབྱངས་རེད། སྐད་གྲགས་ཆེན་པོ་ཆགས་ཡས་ཀྱི་གཞི་རྩ་དང་པོ་ག་བ་རག་ལས་པ་རེད་ཟེར་ན་ཁོ་བྲམ་ཟེ་ཆོས་ལུགས་པ་རེད། ཨ་ནི་རྒྱ་གར་གྱི་བཤད་སྲོལ་བྱས་ན་ནང་པའི་པཎ་ཌི་ཏ་མཁས་པ་ག་ཚད་ཡིན་ན་རྩོམ་རིག་གི་ཐོག་ནས་བྲམ་ཟེ་ཆོས་ལུགས་ལ་འགྲན་ཟླ་བཟོ་ཐུབ་ཡ་ཁྱོན་ནས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་རྒྱ་གར་རྩོམ་རིག་དེ་དམིགས་བསལ་གྱི་སྡེབ་སྦྱོར་དང་འབྲེལ་བ་ཆེན་པོ་ཞེ་དྲག་ཡོད་རེད། སྡེབ་སྦྱོར་ཟེར་མཁན་དེ་ང་ཚོ་བོད་པའི་སྡེབ་སྦྱོར་བཟོ་འདྲ་མ་ཞིབ་ཚགས་པོ་སྟོང་ཕྲག་མང་པོ་ཡོད་རེད། ནང་ལོགས་ནས་དབྱེ་བ་དེ་ཚོ། ཨོ་བྱས་ཙང་ཨ་འདྲས་བྱེད་དུས་སྐབས་ལ་བྲམ་ཟེ་ཆོས་ལུགས་པ་དེ་གས་ད་སྡེབ་སྦྱོར་ཐོག་ལ་དམིགས་བསལ་གྱི་བྱང་ཆ་ཡོད་རེད། ནང་པའི་པཎ་ཌི་ཏ་དེ་ཚོ་ལ་སྡེབ་སྦྱོར་དེ་འདྲའི་སྦྱོང་ས་གི་གོ་སྐབས་ཁོ་རང་རག་གི་མ་རེད་ཟེར། ཁོང་སྤུ་གུ་ཆུང་ཆུང་སྐོར་ལ་ཤེས་རབ་པ་ཡིན་ཙང་ནས་ད་བྲམ་ཟེ་གི་སྦྱང་དགོས་ཡ་ཆ་ཚང་སྦྱངས་ཚར་རེད། ཤེས་ཚར་རེད། བྱས་ཙང་ཁོ་རྨང་གཞི་འདྲ་བོ་དེ་དེ་གི་སྤུས་དག་པོ་ཆགས་ཡ་དེ་རེད་ཟེར་ལ། ད་ང་ཚོ་དེ་འདྲའི་ཞིབ་ཚགས་པོ་ཞུ་འགྲོ་ལོང་རག་ས་མ་རེད། ཁོང་གི་སྐོར་ད་རྩོམ་པ་པོ་དེ་ཚོ་གི་དཔྱད་རྩོམ་མང་པོ་ལ་ཁོང་གི་ཁྱད་ཆོས་དེ་ད་ང་ཚོ་འདང་རྒྱག་ནས་ཞུས་ན་ཁོང་ནང་པ་ལ་ཚུར་ཞུགས་ཚར་བའི་རྗེས་ལ། ཁྱེད་ཀྱིས་སངས་རྒྱས་ཀྱི་བཤད་པ་ཟེར་མཁན་དེ་བྲིས་པ་རེད། བཤད་པ་ཟེར་མཁན་དེ་ལེགས་སྦྱར་སྐད་ཐད་ཀར་ཚིག་བསྒྱུར་བྱས་ན་བཤད་པ་རེད། བོད་པའི་འགྲེལ་བཤད་རྒྱག་སྟངས་ཅིག་བྱས་ན་སངས་རྒྱས་ཀྱི་རྣམ་ཐར་ཟེར་བ། སངས་རྒྱས་ཀྱི་རྣམ་ཐར་བྲིས་པ་རེད། ཁོང་གིས་སངས་རྒྱས་ཀྱི་རྣམ་ཐར་དེ་ག་རེའི་ཆེད་དུ་བྲིས་པ་རེད་ཟེར་ན། རྩོམ་རིག་གི་ཆེད་དུ་སངས་རྒྱས་ཀྱི་རྣམ་ཐར་བྲིས་ཡོད། སངས་རྒྱས་ཀྱི་བཤད་པ་བྲིས་ཡོད་མ་རེད། ཁོང་གིས་བྲིས་ཡ་དེ་སངས་རྒྱས་ཀྱི་རྣམ་ཐར་གྱི་ཆེད་དུ་སངས་རྒྱས་ཀྱི་རྣམ་ཐར་བྲིས་པ་རེད། བྱས་ཙང་འདིའི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་མཁྱེན་བརྩེ་གཙང་སོགས་མཁས་བཙུན་བཟང་སོགས་ལྟ་སྒོམ་སྤྱོད་གསུམ་གྱི་ཡོན་ཏན་ག་རེ་ཡོད་པ་དེ་ཚོ་དེ་རྒྱ་ཆེ་མང་ཚོགས་ཀྱི་གོ་བ་ལེན་བདེ་པོ་བཟོ་ཡག་གི་ཆེད་དུ་དེ་ནས་རྩོམ་དེ་ཚོ་གོ་བདེ་པོ། དཔེ་མཚོན་སྙིང་རྗེ་པོ། སྡེབ་སྦྱོར་དེ་ཚོ་དཔེ་གོ་བདེ་པོ་དེ་འདྲས་རང་བྱས་ནས་བྲིས་པ་རེད། དེ་བྲིས་པ་ལ་བརྟེན་ནས་རྒྱ་གར་ནང་ལོགས་ལ་འདི་གི་ཤུགས་རྐྱེན་ཞེ་དྲག་དེ་མི་མང་པོ་ནང་པ་ལ་དད་པ་ཐོབ་ཐུབ་ཡ་དང་ནང་པའི་སྒོ་ལ་ཞུགས་ཡ་བྱུང་བ་རེད། ལྷག་པར་དུ་ཕྱི་རྒྱལ་ལུང་པའི་ནང་ལོགས་ལ། ནུབ་ཕྱོགས་ནང་པའི་ནང་ལོགས་ལ་སངས་རྒྱས་ལ་དད་པ་སླེབས་ཐུབ་ཡ་དང་ནང་པའི་གི་བག་ཆགས་ཆེ་ཤོས་དེ་སུས་བཞག་ཡོད་རེད་ཟེར་ན། སངས་རྒྱས་ཀྱི་བཤད་པ་ཟེར་མཁན་དེ་བཞག་ཡོད་རེད། ཕྱི་རྒྱལ་དེ་ཚོ་གིས་རྒྱ་གར་གྱི་རྩོམ་རིག་ཁོང་ཚོ་གིས་ཉམས་ཞིབ་བྱེད་ཡག་གི་ཆེད་དུ། རྒྱ་གར་གྱི་རྩོམ་རིག་ཨ་ནི་ཕྱི་རྒྱལ་ལ་ཕར་གདན་འདྲེན་བྱེད་ཡག་གི་ཆེད་དུ་རྒྱ་གར་ལ་སླེབས། ཨ་ནི་རྩོམ་རིག་སྦྱང་དུས་སྐབས་ལ་གྲགས་ཆེ་ཤོས་དེ་སློབ་དཔོན་རྟ་དབྱངས་ཁེལ་བསྡད་པ་ཡིན་ཙང་ནས་ཁོང་ཚོས་སློབ་དཔོན་རྟ་དབྱངས་ཀྱི་རྩོམ་རིག་ལ་དོ་སྣང་བྱས་པ་རེད། དེའི་ནང་ལ་གྲགས་ཆེ་ཤོས་གཅིག་དེ་སངས་རྒྱས་ཀྱི་བཤད་པ་འདི་རེད། དེ་ནས་ཤཱ་རིའི་བུའི་བཤད་པ། ཤཱ་རིའི་བུའི་རྣམ་ཐར་འདི་རེད། ཁོང་གིས་འདི་འདྲའི་རྟོགས་བརྗོད་ཆེན་པོ་གཅིག་བཞི་བྲིས་ཡོད་རེད། བོད་སྐད་དུ་གཅིག་མ་གཏོགས་བསྒྱུར་ཐུབ་ཡོད་མ་རེད། གཞན་པའི་དེ་ཚོ་རྒྱ་གར་སྐད་དུ་ཡོད་རེད་ད་ལྟ། བྱས་ཙང་འདི། དེ་ནས་ཁོང་ཚོས་ཀྱི་སྙན་ངག་གི་ཆེད་དུ་སངས་རྒྱས་ཀྱི་བཤད་པ་དེ་ཕར་བསྒྱུར་བ་རེད། ཕར་བསྒྱུར་ཚར་དུས་སྐབས་ལ་སྙན་ངག་གི་ཚིག་སྦྱོར་དང་སྒྱུ་རྩལ་གཅིག་པོ་མ་ཡིན་པ། ཁོ་ སྒྱུ་རྩལ་དེ་ཚོ་གི་བྲོ་བ་འདྲ་ཅིག་སླེབས་དགོས་ན་བརྗོད་བྱ་ལ་མ་ལྟ་རུ་ལྟ་ཆགས་ཀྱི། ཨ་ནི་བརྗོད་བྱ་དེ་ཚོ་ལ་བལྟས་ཡོང་དུས་སྐབས་ལ་བསྟོད་པ་བཏང་ས་གི་སངས་རྒྱས་དེ་ལ་ཁྱད་ཆོས་ཡོན་ཏན་ག་རེ་ཡོད་པ་དེ་ཚོ་གསལ་པོ་ཆགས་ཡོང་དུས་ནུབ་ཕྱོགས་པ་དེ་གས་ཡིན། ཨ་ནི་རྩོམ་རིག་གི་ཆེད་དུ་སངས་རྒྱས་ཀྱི་བཤད་པ་ཕར་གདན་འདྲེན་ཞུས་པ་རེད། དེ་ནས་དེ་གི་བརྗོད་བྱ་གི་ཐོག་ནས་སངས་རྒྱས་ལ་དད་པ་དོ་སྣང་སླེབས་ཡག་གི་ཤུགས་རྐྱེན་ཆེ་ཤོས་དེ་དེ་གིས་བསྟན་པ་རེད་ཟེར། ནུབ་ཕྱོགས་པའི་ནང་ལ་སངས་རྒྱས་ལ་དོ་སྣང་དང་པོ་སླེབས་ས་དེ་སངས་རྒྱས་ཀྱི་བཤད་པ་ཟེར་མཁན་གྱི་སྙན་ངག་འདི་ལ་བརྟེན་ནས་སླེབས་པ་རེད་ཟེར་ལབ་དགོས། དེ་རེད། དེ་ནས་དེའི་འོག་ནས་མར་དེ་ནས་སྐྱེས་རབས་དཔག་བསམ་འཁྲི་ཤིང་། ཨ་ནི་སངས་རྒྱས་ཀྱི་བཤད་པ་འདི་ཚོ་བོད་སྐད་ཐོག་ཚུར་བསྒྱུར་ནས་ཕྱི་པོ་རེད། བརྩམས་པ་དང་སྔ་མ་སྔ་མ་འདི་བྲིས་པ་རེད་དེ། དེ་ནས་སྐྱེས་རབས་དཔག་བསམ་འཁྲི་ཤིང་ལེའུ་107་བར་དུ་ཆོས་རྒྱལ་དགེ་བའི་དབང་པོས་བརྩམས་པ་རེད། ལེའུ་108་པ་དེ་ཁོ་རང་བུ་གིས་བྲིས་པ་རེད། ཟླ་བའི་དབང་པོས་བྲིས་པ་རེད། ཨ་ནི་དུས་རབས་11་པའི་སྐབས་ལ་བྲིས་པ་རེད། ཁོང་རྣམ་པའི་ཕ་ཡུལ་དེ་ཀ་ཤི་མི་རའི་ལུང་པ་རེད། འདི་གའི་ལོ་རྒྱུས་དང་སྒྲུང་དེ་ཚོ་རྒྱ་གར་ལ་ད་ལྟ་ལྷག་བསྡད་རེད། ཆོས་རྒྱལ་དགེ་བའི་དབང་པོས་བརྩམས་ཀྱི་ཐོག་ལ་ཨ་ནི་ཁོ་རང་པ་ཕ་དེ་ཚོ་ཤེས་རམས་པ་རེད། ཁོ་རང་སྐབས་ལ་ནང་པ་ལ་ཚུར་ཞུགས། ཡང་ཁོ་རང་སྐུ་ཚེ་མཐའ་མ་དེ་ལ་ཤེས་རམས་པ་ཕར་ཆགས་སོང་། ང་ཚོ་བོད་པའི་གི་ལོ་རྒྱུས་ནང་དེ་ཚོ་འཁེལ་ཡོད་མ་རེད། ཕར་ཆགས་ནས་ཁྱབ་འཇུག་གི་རྟོགས་བརྗོད་ཡང་སངས་རྒྱས་ཀྱི་སྐྱེས་རབས་དེ་ནང་བཞིན་གྱི་རིང་པོ་བྲིས། དྲང་སྲོང་རྗེ་དཔོན་གྱི་རྟོགས་བརྗོད་འདི་འདྲ་པོ་རིང་པོ་བྲིས་ཡོད་རེད། འོ་བྱས་ཙང་འདི་དུས་རབས་11་པའི་སྐབས་མི་ཁྱོད་ཀྱི་བརྩམས་ནང་ལོགས་ལ་གྲགས་ཆེ་ཤོས་དེ་ག་རེ། བཞད་གད་རང་བྱུང་བརྩམས། གད་མོ་སློང་ཡ་དེ་འདྲའི་བྲིས་ཡོང་རྒྱུ་ད་དེ་རིང་ཁ་སང་ལ་ཀོ་མེན་ཊི་དེ་གའི་ནང་ལ་དེ་འགོ་འོ་དེ་འདྲའི་བྲིས་མཁན་ཅིག་རེད། བོད་སྐད་དུ་ཚུར་བསྒྱུར་ཡ་དེ་དུས་རབས་13་པའི་ནང་ལོགས་ཚུར་བསྒྱུར་བ་རེད། དེ་ནས་ཀླུ་ཀུན་ཏུ་དགའ་བའི་ཟློས་གར་རྒྱ་གར་ལ་རྒྱལ་པོ་ཧར་ཤ་ཟེར་མཁན་དེ་རེད། དུས་རབས་7་པའི་གི་ནང་ལོགས་ནས་ནང་པའི་རྒྱལ་པོ་ཉག་གཅིག་རེད། ཁོང་གི་སྐབས་ལ་རྒྱ་གར་བྱང་ཕྱོགས་དང་རྒྱ་གར་དབུས་ཕྱོགས་ཕལ་ཆེ་བ་དེ་དབང་ཆ་ཆེ་རེད། རྒྱ་གར་ལྷོ་ཕྱོགས་ལ་དམག་ཐེངས་མ་གཅིག་རྒྱག་ནས་དམག་ཤོར། དེ་ནས་བཟུང་བ་ད་ལྷོ་ཕྱོགས་ལ་དམག་རྒྱག་ཡོད་མ་རེད། ལྷོ་ཕྱོགས་ཕར་ཕུད་པའི་རྒྱ་གར་མང་ཆེ་དེ་ཁོའི་དབང་ཆ་ཆེ་རེད། རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་རེད། འདི་དགོངས་པ་རྫོགས་ཡ་དེ་ཕྱི་ལོ་647་ལོ་ལ་དགོངས་པ་རྫོགས། འདི་སྒྲུང་རིང་པོ་ལ་ལོ་རྒྱུས་རིང་པོ་ལ། རྒྱ་ནག་གི་ཐང་སན་བླ་མ་རྒྱ་གར་སླེབས་པའི་སྐབས་ལ་འདིའི་སྐབས་རེད། ཁོང་གཉིས་མཇལ་འཕྲད་བྱུང་བ་རེད། མཇལ་འཕྲད་ཞུ་ས་དེ་ལྡེ་ར་ལྡུན་གྱི་ས་ཆ་དེ་ནས་རེད། ཨ་ནི་རྒྱ་ནག་གོང་མ་ཐང་ཐན་ཙང་དང་རྒྱལ་པོ་ཧར་ཤ་གཉིས་འབྲེལ་བ་བྱུང་བསྡད་ས། མཐའ་མ་ད་དེ་སྒྲུང་དེ་ཚོ་བཤད་ས་ཡོད་ས་མ་རེད། སྒྲུང་སྙན་པོ་ཞེ་དྲག་རེད། དཔེ་མ་སྲིད་སྙན་པོ་རེད་སྒྲུང་དེ་ཚོ། སྐབས་དེ་དུས་རྒྱ་གར་གྱི་རྒྱལ་པོ་སྟོབས་ཆེ་ཤོས་དེ་རྒྱལ་པོ་ཧར་ཤ་རེད། ཁོས་ཕྱི་ལོ་647་ལོ་དགོངས་པ་རྫོགས། རྒྱ་ནག་གི་དེ་དུས་ཕྱོགས་ལ་སྟོབས་ཆེ་ཤོས་དེ་ཐང་ཐན་ཙུང་རེད་དེ། ཕྱི་ལོ་649་ལོ་དགོངས་པ་རྫོགས། དེའི་རྗེས་ལ་བོད་ཀྱི་སྲོང་བཙན་སྒམ་པོ་རེད། 650་ལོ་ལ་དགོངས་པ་རྫོགས། ཁོང་ཚོ་དགོངས་པ་རྫོགས་ཡ་ཡོད་དེ་སྲས་ཉེ་བོ་ཉེ་བོ་དགོངས་པ་རྫོགས། འོ་བྱས་ཙང་འདི་ད་རྒྱ་གར་ལ་སྙན་ངག་མཁས་པ་སྐད་གྲགས་ཆེན་པོ་སྤྲང་མོ་རེད། འདི་གི་སྙན་ངག་ཆེན་པོ་ཟློས་གར་གྱི་གཞུང་ཆེན་པོ་གསུམ་བྲིས་ཡོད་རེད། ད་ལྟ་བར་དུ་ལྷག་ཡོད། ཨ་ནི་ཀླུ་ཀུན་ཏུ་དགའ་བའི་ཟློས་གར་འདི་ཕ་གི་ཝཱ་ར་ཎ་སི་གི་སློབ་ཚན་རེད། ང་རང་སྔས་མ་སྦྱོང་མྱོང་ཡོད་མ་རེད། མི་ལ་ལག་གི་འདི་སོ་སོ་བསྟན་ནས་དཀའ་ལས་མང་པོ་རྒྱག་གཟུགས་པོ་མཐོང་པོ་མེད་ན་ཡང་དཀའ་ལས་མང་པོ་རྒྱག་ནས་བལྟས་བྱས། འདི་གི་འགྲེལ་བཤད་ཆ་ཚང་བྲིས་ཡོད་རེད། འཇུག་པ་པ་རྒྱག་གི་རེད་དེ། དེ་ནས་དེའི་རྗེས་ལ་འཇིག་རྟེན་ཀུན་ཏུ་དགའ་བའི་ཟློས་གར་འདི་ཙནྡྲ་གོ་མིས་བྲིས་པ་རེད། ཟླ་བ་གྲགས་པ་དང་དེ་སྲས་གཅིག་པ་ཕྱི་ལོ་དུས་རབས་7་པའི་སྐབས་ཀྱི་མི་རེད། ཟློས་གར་རེད། ཨ་ནི་ང་ཚོས་བལྟས་ན་སྔོན་ལ་འདི་ཡིན་ས་རེད་བསམ་པ་བྱེད་དུས་ཁོང་གིས་འདི་ལ་དཔེ་བལྟས་ཤག་སོ་སོ་བྱེད་དུས་འདི་ངས་ཞིབ་ཚགས་པོ་བལྟ་མྱོང་། དེ་ནས་དེའི་རྗེས་ལ་འདི་དེ་སྲས་བསྒྱུར་ཡ་དེ་དུས་རབས་14་པའི་ནང་ལོགས་ལ། ཡར་ལོ་ལོ་ཙཱ་བ་གྲགས་པ་རྒྱ་མཚོ་གིས་བསྒྱུར་བ། འདི་ཤོང་ལོ་ཙཱ་བ་རྡོ་རྗེ་རྒྱ་མཚོས་བསྒྱུར་བ། འདི་ཤོང་ལོ་ཙཱ་བ་རྡོ་རྗེ་རྒྱ་མཚོས་བསྒྱུར་བ། དེ་ནས་སྤྲིན་གྱི་ཕོ་ཉ། ད་འདི་རྒྱ་གར་ནང་ལོགས་ལ་སྐད་གྲགས་ཆེན་པོ་ཡིན་པ་མ་ཟད་འཛམ་བུ་གླིང་གི་ནང་ལོགས་ལ་སྐད་གྲགས་ཆེན་པོ་བརྩི་ཡ་ཁོང་གིས་ཕོ་ཉ་བདུན་ཟེར་མཁན་ཅིག་བྲིས་པ་རེད། དེ་གའི་དེ་དེ་རིང་ཁ་སང་འཛམ་གླིང་རྩོམ་རིག་ལོ་རྒྱུས་ནང་ལ་འགྲོ་བསྡད་པ། ད་ལོ་རྒྱུས་ཞིབ་ཚགས་པོ་ང་ཚོ་བཤད་ལོང་རག་གི་མ་རེད། འོ་དེ་རེད། འདི་བོད་སྐད་ཐོག་ཚུར་བསྒྱུར་ཡ་དེ་ཡར་ཀླུང་ལོ་ཙཱ་བ་གྲགས་པ་རྒྱལ་མཚན་གྱིས་དུས་རབས་13་པའི་གཞུག་དུས་རབས་14་པའི་འགོ་ཐོག་བར་ཆེད་དུ་བསྒྱུར་བ་རེད། འོ་བྱས་ཙང་ང་ཚོའི་བོད་སྔ་མའི་དུས་རབས་སྐབས་སུ་སྲོལ་རྒྱུན་གྱི་རྩོམ་རིག་བྲིས་བསྡད་མཁན་དེ་ཚོ་ཁུངས་གཏུགས་ས་འདི་ཚོ་ལ་བརྟེན་ནས་བྲིས་བསྡད་པ་རེད། ང་ཚོའི་སྤུ་གུ་སྐབས་འདྲ་ཅིག་ཡིན་ན་མཚོ་སྔོན་གྱི་ཨ་ནི་སྦྲང་ཆར་ལ་བལྟས་དགོས་རེད། བོད་ཀྱི་རྩོམ་རིག་སྒྱུ་རྩལ་ལ་བལྟས་དགོས་རེད། སི་ཁྲོན་གྱི་གོས་དཀར་རི་བོ་དེ་ཚོ་ལ་དཔེ་བལྟས་ནས་བྲིས་དགོས་རེད། ཨོ་ཡ། གནའ་སྔ་མ་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་རྩོམ་རིག་དཔེ་ལྟ་ས་དང་པོ་དེ་འདི་གྲས་དེ་ཚོ་རེད། འདི་གྲས་དེ་ལ་དབྱེ་རྩོམ་སྟངས་མི་འདྲ་བ་ཁག་གཉིས་ཡོད་རེད། དེ་ནས་སྐྱེས་རབས་34་པ་ཟེར་མཁན་དང་སངས་རྒྱས་ཀྱི་བཤད་པ་ཟེར་མཁན་དེ་ཚོ་རྒྱ་གར་ལྷོ་ཕྱོགས་ཀྱི་རྩོམ་ཚན་རེད། རྩོམ་དེ་ཚོ་གོ་བདེ་པོ་ཐོག་ནས་རྩོམ་ཡས་དེ་རེད། སྐྱེས་རབས་དཔག་བསམ་འཁྲི་ཤིང་། ཀླུ་ཀུན་ཏུ་དགའ་བའི་ཟློས་གར། འཇིག་རྟེན་ཀུན་ཏུ་དགའ་བའི་ཟློས་གར། སྤྲིན་གྱི་ཕོ་ཉ་དེ་ཚོ་རྒྱ་གར་ཤར་པ་གི་རྩོམ། རྩོད་སྟངས་རེད། རྩོམ་སྟངས་མི་འདྲ་བ་ཞིག་གཉིས་ཡོད་རེད། དེ་ལ་བརྟེན་བྱས་ནས་དཔེར་ན་ས་སྐྱ་པཎྜི་ཏ་དང་རྗེ་ཙོང་ཁ་པ་ཆེན་པོ་ཁོང་རྣམ་པའི་གི་རྩོམ་རིག་དཔེ་ལྟ་ས་གཙོ་ཆེ་འདི་ཚོར་བརྟེན་ནས་བྲིས་ཡོད་ལ། དེ་གི་རྩོམ་དེ་གོ་བདེ་པོ་སྙན་ཆ་བདེ་པོ་དེ་བྲིས་ཡོད། མཁས་གྲུབ་དགེ་ལེགས་དཔལ་བཟང་དང་ཞང་ཞུང་མཁས་དབང་གྲགས་པ་དེ་ཚོ་དཔེ་ལྟ་ས་འདི་ཚོ་རེད། དེ་འདྲ་ཡིན་ཙང་ནས་ཏོག་ཙམ་གོ་ཁག་པོ་དང་ཉམས་བདེ་པོ་རྫིག་པོ་བཟོ་འདྲ་པོ་དེ་བྲིས་ཡོད་ལ། འོ་ཡ། ད་འདི་ཚོ་ཞིབ་ཚགས་པོ་ཞེ་དྲག་བཤད་ཐུབ་ས་མ་རེད། ང་ཚོ་སྲོལ་རྒྱུན་རྩོམ་རིག་ཆ་ཚང་ཆུ་ཚོད་གཅིག་གི་ནང་ལ་ག་ཤེས་ཐུབ་ཀྱི་རེད། ཡིན་ན་ང་ཚོ་རགས་རགས་ཅིག་ཧ་གོ་ན་ཡག་པོ་འདུག་དེ། འོ་ཡ། ད་གིན་བཤད་བཞག་ཡ་དེ་རྒྱ་གར་མཁས་པས་བརྩམས་པའི་སྲོལ་རྒྱུན་གྱི་རྩོམ་རིག་དེ་རེད། ད་ང་ཚོ་བོད་པའི་གི་དེ་ལ་དཔེ་ལེན་ནས་སྲོལ་རྒྱུན་གྱི་རྩོམ་རིག་ཆེན་པོ་དང་པོ་བྲི་མཁན་དེ་སུས་འགོ་བཙུགས་ནས་བྲིས་པ་རེད་ཟེར་ན། དེ་སྔོན་ཡིན་ན་ངས་ཀརྨ་པ་རང་བྱུང་རྡོ་རྗེས་བྲིས་ཤག་ཟེར་ནས་མང་པོ་ལབ་ཚར་བ་རེད། ད་དེའི་ཕྱིས་སུ་བཅོམ་ལྡན་རིག་པའི་རལ་གྲི་གི་གསུང་འབུམ་རག་ཡོང་དུས་སྐབས་ལ། དེ་ནས་བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་གཏེར་ཆེན་དང་པོ་བྲི་མཁན་དེ་སུ་ཆགས་ཀྱི་འདུག་ཟེར་ན་བཅོམ་ལྡན་རིག་པའི་རལ་གྲི་ཆགས། འོ་ཡ། སྲོལ་རྒྱུན་གྱི་རྩོམ་རིག་ཟེར་ན་སྲོལ་རྒྱུན་གྱི་སྙན་ངག་ཟེར་ན་དེ་ལ་ཁག་གཉིས་བཤད་དགོས། སྙན་ངག་དང་སྙན་ངག་ཆེན་པོ་ཟེར་ནས་གཉིས་བཤད་དགོས། སྙན་ངག་མེ་ལོང་མ་ནང་ས་དགེ་སྐྱེས་པའི་སྙན་ངག་ནི་ཆེན་པོའོ་ཟེར་མཁན་ཅིག་ཡོད་པ་དེ། ས་དགེ་སྐྱེས་པའི་སྙན་ངག་ཟེར་ན་ས་དགེ་ཟེར་ན་ལེའུ་ལ་ལེའུ་མང་པོ་ཡོད་མཁན་གྱི་སྙན་ངག་དེ་ལ་སྙན་ངག་ཆེན་པོ་ཟེར། སྙན་ངག་ཆེན་པོ་ཟེར་དེ་ལ་སྒོ་དང་སྲོག་དང་རྩ་ཚིག་གསུམ་གྱི་ཐོག་ནས་ཁྱད་ཆོས་དམིགས་བསལ་འཐེན་མཁན་དེ་ལ་སྙན་ངག་ཆེན་པོ་ཟེར། ད་ལྟ་འདི་ནང་བཤད་ཡ་དེ་སྙན་ངག་ཆེན་པོ་གཞི་བཟུང་བྱས་ནས་བཤད་གི། དང་པོ་དེ་སངས་རྒྱས་ཀྱི་སྐྱེས་རབས། སངས་རྒྱས་བཅོམ་ལྡན་འདས་སྐྱེ་བ་འདི་འདྲ་འདི་འདྲ་ལེན་པ་རེད་ཟེར་ནས་སྐྱེས་རབས་མང་པོ་ཞིག་བགྲངས་ནས་བྲིས་ཡོད། དེ་དང་པོ་བྲི་མཁན་དེ་བཅོམ་ལྡན་རིག་པའི་རལ་གྲིས་བྲིས་པ་རེད། འོ་དེ་གས་དེ་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་ནང་ལ་སྙན་ངག་ཆེན་པོ་ཞིག་རེད། གཉིས་པ་དེ་སངས་རྒྱས་ཀྱི་སྐྱེས་རབས་བརྒྱ་པ་དེ་ཀརྨ་པ་རང་བྱུང་རྡོ་རྗེ་གིས་བྲིས་པ་རེད། དེ་ག་འདྲ་བྱས་ནས་བྲིས་པ་རེད་ཟེར་ན། ད་གིན་ང་ཚོས་གོང་ལ་བཤད་པ་ནང་བཞིན་གྱི་སློབ་དཔོན་དཔའ་བོ་གི་སྐྱེས་རབས་34་མ་གཏོགས་བྲིས་ཡོད་རེད། དེ་ནས་ཁོང་གི་བསམ་པ་ད་ལྟ་མར་བརྒྱ་བཟོ་ཐུབ་ན་ཡག་པོ་ཡོད་ས་རེད། ཁོང་གི་རེ་བ་ནང་བཞིན་གྱིས་ཁོང་གི་འཆར་གཞི་ནང་བཞིན་བརྒྱ་བཟོ་དགོས་ཀྱི་འདུག་དྲན་ནས་34་དེ་རང་འཇགས་བཞག་དེ་ནས་མར་ཁོ་རང་གི་ཨ་ནི་ག་རེ་ཟེར་དགོས་རེད། 56་བྲིས། དེའི་སྒང་ལ་སངས་རྒྱས་ཀྱི་མཛད་པ་12་དེ་དེ་ཡར་བསྣན་བྱས་ནས་ད་101་བྱས། སྐྱེས་རབས་101་བར་དུ་མ་གཏོགས་བྲིས་པ་རེད། བྲི་ལུགས་བྲི་སྟངས་དེ་ད་གིན་དེའི་མཐའ་ནས་མར་དེ་ནས་བརྩོན་འགྲུས་ཀྱི་ལེའུ་10། བསམ་གཏན་ལ་ལེའུ་10། ཤེས་རབ་ལེའུ་10། དེ་ནས་ག་རེ་ཐབས་ལ་ལེའུ་10། དེ་ནས་འདི་ཡེ་ཤེས་ལ་ལེའུ་10། ཨ་འདྲས་བྱས་ནས་མར་ཨ་ནི་ག་རེ་ཟེར་དགོས་རེད། ལེའུ་100་བྱས་ནས་བྲིས་པ་རེད། དེ་ཚོ་ད་ག་ཚོད་བྲིས་ཡོད་མ་རེད། མར་ཀློག་འོང་དུས་སྐབས་ལ་རྒྱ་གར་གྱིས་བྲིས་ཡོང་རྒྱུ་ཚུར་བསྒྱུར་བཟོ་རྒྱུ་བཟོ་འདྲ་ཅིག་མ་གཏོགས་བོད་པས་བྲིས་ཡོང་རྒྱུ་བཟོ་འདྲ་ཅིག་ཡོད་མ་རེད་ཅིང་། འོ་དེ་གས་དེ་ང་ཚོ་བོད་པ་རང་གིས་བྲིས་ཡོང་རྒྱུ་གི་ད་དེ་རེད། སྲོལ་རྒྱུན་གྱི་རྩོམ་རིག་སྙན་ངག་ཆེན་པོ། འཇམ་མགོན་ས་སྐྱ་པཎྜི་ཏ་གིས་སྲོལ་རྒྱུན་གྱི་སྙན་ངག་གི་རིག་པའི་གཞུང་ལུགས་དེ་ཚོ་གསལ་པོ་གསལ་རྐྱང་བྱས་ནས་བཤད་ཡོད་རེད། སྙན་ངག་ཆེན་པོ་བྲིས་ན་ཆ་རྐྱེན་འདི་རིགས་ཚོགས་དགོས་རེད། སྤྱིར་བཏང་སྙན་ངག་བྲིས་ན་ཆ་རྐྱེན་འདི་རིགས་ཚོགས་དགོས་རེད། གསལ་པོ་བྱས་ནས་བཤད་ཡོད་རེད། ཡིན་ན་ཡང་ཁོང་གིས་བྲིས་ཡོང་རྒྱུ་གི་སྙན་ངག་ཆེན་པོ་ཡོད་མ་རེད། རིག་པའི་གཞུང་ལུགས་དེ་མར་ངོ་སྤྲོད་བྱས་པ་རེད་མ་གཏོགས་རིག་པའི་གཞུང་ལུགས་དེ་དང་མགོ་བཏགས་ནས་ཁོ་རང་གིས་བྲིས་ཡོང་རྒྱུ་ཡོད་མ་རེད། རིག་པའི་གཞུང་ལུགས་དེ་དང་མགོ་བཏགས་ནས་བྲིས་ཡོང་མཁན་དང་པོ་དེ་སུས་བྲིས་པ་རེད་ཟེར་ན། བཅོམ་ལྡན་རིག་པའི་རལ་གྲིས་བྲིས་པ། གཉིས་པ་དེ་དེ་ནས་ཀརྨ་པ་རང་བྱུང་རྡོ་རྗེ་གིས་བྲིས་པ། གསུམ་པ་དེ་ཀརྨ་པ་རང་བྱུང་རྡོ་རྗེ་དུས་རབས་13་པའི་དུས་འགོ་གི་མི་རེད། དེ་ནས་གསུམ་པ་དེ་པོ་ཏ་ལ་ཀུན་ཏུ་དགའ་བའི་གཏམ། འཇམ་ཀློང་ཆེན་རབ་འབྱམས་པས་བྲིས་པ་རེད། དུས་རབས་14་པའི་གི་ནང་ལ་ཟེར། ཕྱི་ལོ་1356་ཅིག་ལ་འཁྲུངས་ཀྱི་རེད། ཕྱི་ལོ་1353་ཅིག་ལ་དགོངས་པ་རྫོགས་ཀྱི་རེད། ཁོང་གིས་བྲིས། ཁོང་གིས་སྙན་ངག་འདི་རིགས་ཁག་བཞི་ཙམ་བྲིས་པ། སྙན་ངག་ཆེན་པོ། དེ་ནས་མར་སྤྱན་སྔ་གྲགས་པ་བྱང་ཆུབ་ཀྱི་རྟོགས་བརྗོད་རྗེ་ཙོང་ཁ་པ་ཆེན་པོས་བྲིས་རེད། རྟག་ཏུ་ངུའི་རྟོགས་བརྗོད་རྗེ་ཙོང་ཁ་པ་ཆེན་པོས་བྲིས་པ་རེད། དེ་གས་དེ་དུས་རབས་14་པའི་ནང་། ད་དུས་རབས་14་པའི་གི་དུས་མཇུག་ཏུ་དུས་རབས་15་པའི་གི་དུས་འགོ་ལ་རཱ་མ་ཎའི་རྟོགས་བརྗོད་ཞང་ཞུང་ཆོས་དབང་གྲགས་པས་བྲིས་པ་རེད། འོ་ད་འདི་གས་དེ་ང་ཚོ་བོད་རང་གིས་བྲིས་པའི་སྙན་ངག་ཆེན་པོ་ཟེར་མཁན་དེ་རེད། སྙན་ངག་ཆེན་པོ་ནི་གྲགས་ཆེ་ཤོས། ད་འདི་ཚོ་གང་གའི་གི་ནང་ལོགས་ནས་རཱ་མ་ཎའི་གི་རྟོགས་བརྗོད་ནང་བཞིན་ཏག་ཏག་བྲི་ཐུབ་མཁན་སུ་གཅིག་བྱུང་ཡོད་མ་རེད། དེ་བྱས་ནས་ལས་སླ་པོ་ཅིག་བྲིས་ཡོད་མ་རེད། དེ་ནས་བཤད་སྲོལ་བྱས་ན་ཡང་ཁོང་གིས་འདི་བྲི་དགོས་ཡ་གི་དོན་དག་ཅིག་ག་རེ་རེད་ཟེར་དེ་བཤད་སྲོལ་རེད། འདི་དགེ་ལྡན་པའི་མཁས་པའི་ནང་ལོགས་ལ་སྙན་ངག་ཤེས་མཁན་ཡོད་མ་རེད། དགེ་ལུགས་པ་དེ་ནས་སྔགས་བསྐྱེད་རྫོགས་གཉིས་དང་མདོ་གཞུང་བཀའ་པོད་ལྔ་ལ་མཁས་པ་ཡོད་རེད། སྙན་ངག་དེ་གའི་ཤེས་མཁན་ཡོད་མ་རེད་ཟེར་དུས་ཁ་ང་ཚོའི་གཙོ་ཆེ་བ་དེ་གཞུང་བཀའ་པོད་ལྔ་དང་སྔགས་བསྐྱེད་རྫོགས་གཉིས་གལ་ཆེ་བ་བཟོ་ནས་བྲིས་ཀྱི་ཡོད་རེད་མ་གཏོགས། བྲིས་ན་ང་ཚོ་བྲི་མི་ཤེས་པ་མ་རེད་ད་ཟེར་ནས་བྱས་ཙང་བྲི་ཤེས་པའི་གི་རྣམ་པ་སྟོན་ཡས་ཀྱི་ཆེད་དུ་ཨ་ནི་རཱ་མ་ཎའི་རྟོགས་བརྗོད་དེ་བྲིས་པ་རེད་ཟེར་ལབ་དགོས། གང་ཅི་ད་ལྟ་བར་དུ་འཇམ་མགོན་ས་སྐྱ་པཎྜི་ཏ་དང་རྗེ་ཙོང་ཁ་པ་ཆེན་པོ་སྐུ་གསོན་པོ་ནས་བཟུང་སྟེ་ད་ལྟའི་བར་དུ་རཱ་མ་ཎའི་རྟོགས་བརྗོད་ཁ་གཏད་གཅོག་མཁན་སུ་གཅིག་གིས་བྲིས་མྱོང་ཡོད་མ་རེད་ད། འོ་ད་འདི་བྲིས་ཏེ་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་ག་རེ་ཟེར་དགོས་རེད། རྩོམ་རིག་གི་གཏེར་ཆོས་རེད། འོ་ཡ། ད་སྙན་ངག་ཆེན་པོ་མ་ཡིན་པ། སྙན་ངག་དང་སྙན་ངག་ཆེན་པོ་གཉིས་སུ་ཕྱེ་ནས། དཔེར་ན་ཆ་བཞག་ན། རྟག་ཏུ་ངུའི་རྟོགས་བརྗོད་འདི་སོགས་ལ་སྙན་ངག་ཆེན་པོ་ཟེར་མིང་བཏགས་པ་རེད། ཀ་ས་པ་ཟེར་མཁན་ཚོ་འདྲ་བ་དང་། རྟེན་འབྲེལ་བསྟོད་པ་ཟེར་མཁན་དེ་ཚོ་ལ་སྙན་ངག་ཟེར་མིང་བཏགས། འོ་ཡ། ད་སྙན་ངག་ཆེན་པོ་མ་ཡིན་པ། སྙན་ངག་བྲིས་བཞག་པ་དེ་ཚོ་ནང་ནས་གྲགས་ཆེ་བ་ཁ་ཤས་ཁ་ཤས་སུ་བགྲངས་ན། འོ་ཡ། དང་པོ་དེ་ང་བརྒྱད་མ་ཟེར་མཁན་དེ་འགྲོ། འཇམ་མགོན་ས་སྐྱ་པཎྜི་ཏ་གིས་ང་བརྒྱད་མ་ཟེར་མཁན་ཞིག་བྲིས་པ་རེད། དེ་མཁས་པ་ཟེར་ན་སུ་རེད་ཟེར་ན། ས་སྐྱ་པཎྜི་ཏ་ང་རེད། ཤེས་བྱ་རིག་གནས་གང་ག་ཤེས་དགོས། བཙུན་པ་ཟེར་ན་ང་རེད། བཙུན་པ་གར་ཨ་ནི་ཆེས་མཁས་པ་ཟེར་ན་ང་རེད། རྩེ་མཁས་པ་ཟེར་ན་ང་རེད། སྙན་ངག་ཤེས་མཁན་ང་རེད། སྡེབ་སྦྱོར་ཤེས་མཁན་ང་རེད། ཨ་ནི་སྒྲ་ཤེས་མཁན་ང་རེད། ད་གང་ག་གི་མཐའ་ལ་ང་རེད་རེད་རེད། ང་བརྒྱད་བྲིས་པ་རེད། འོ་དེ་ལ་འགྲེལ་པ་ཅིག་བྲིས་པ་རེད། དེ་ཚོ་གང་ག་ཞ་ཀི་སྙན་ངག་ཆགས་དེའི་ཤིས། ང་གཅིག་བྲིས། མཁས་ན་ང་དེ་ས་སྐྱ་པཎ་ཆེན་ང་། རྩེ་ན་ང་དེ་ས་སྐྱ་པཎ་ཆེན་ང་། བརྩམས་ན་ང་དེ་ས་སྐྱ་པཎ་ཆེན་ང་ཟེར། ང་གཅིག་གིས་ད་ང་བརྒྱད་གོ་ཆེད་བྲིས། འོ་དེ་འདྲ་བྱས་པ་དེ་ད་དེ་རེད། ང་ཚོའི་བོད་པའི་གི་སྙན་ངག་སྒྲ་རྒྱན་གྱི་དཔེ་ཚིག་ཅིག་རེད། དེ་ནས་གཉིས་པ་དེ་ཀ་བཤད་རྩོམ་རིག་གནམ་འདིའི་འོག་ལ་ཀ་བཤད་རྩོམ་རིག་ཐེངས་དང་པོ་བྲིས་མཁན་དེ་སུས་བྲིས་ཡོད་རེད། འགྲོ་མགོན་ཆོས་རྒྱལ་འཕགས་པས་བྲིས་པ་རེད། འདི་བྲིས་པ་རེད་ཟེར་ཏེ་ངེད་རང་གིས་འདི་དོན་དག་ལ་དཀའ་ལས་མང་པོ་བརྒྱབ་ནས་བལྟས། ད་ལྟ་བར་དུ་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་སྔོན་ལ་བྲིས་བྱུང་ཆོག་ཀ་རྩོམ་སུ་ཕྱིན་ནས་མཐོང་མ་སོང་། བྱས་ཙང་གནམ་འདིའི་འོག་ལ་ཀ་རྩོམ་བྲིས་མཁན་ཐེངས་དང་པོ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་རེད། དེ་སྙན་ངག་རྩོམ་རིག་ནང་ལོགས་ནས་ད་དཔེ་ཚིག་གཅིག་ཙམ་ཟུར་ལ་བགྲངས་རེད་མ་གཏོགས་ག་ཚོད་ཀྱི་བྲིས་ཡོད། ད་དཔེ་ཚིག་ཙམ་བགྲངས་པ་རེད། གསུམ་པ་དེ་རྗེ་ཙོང་ཁ་པ་ཆེན་པོའི་བསྟོད་པ་དེ། རྟེན་འབྲེལ་བསྟོད་པ་དེ་དཔེ་ཚིག་ཙམ་ཞིག་བགྲངས་ནས་བཞག་ཤག་དེ་རྗེ་གི་བསྟོད་རྩོམ་ཞིག་བྲིས་པ་རེད། ང་རང་རྗེ་གི་རྩོམ་རིག་གི་ཐོག་ལ་ཡུན་རིང་པོ་ཅིག་ལ་ཉམས་ཞིབ་བྱས་པའི་གི་བརྒྱུད་རིམ་ནང་ལོགས་ནས་རྗེ་རིན་པོ་ཆེ་གི་རྩོམ་རིག་ལ་དམིགས་བསལ་ཆེ་བ་ཅིག་ག་རེ་མཐོང་གི་འདུག་ཟེར་ན། སྒྲ་རྒྱན་བྲིས་ཡ་དེ་རེད། སྒྲ་རྒྱན་གནའ་ནས་ད་བར་དུ་རྗེ་རིན་པོ་ཆེ་ནང་བཞིན་སྒྲ་རྒྱན་བྲིས་མཁན་ཚོ་ཁྱོན་ནས་བྱུང་མི་འདུག་དྲན་གི་ཡོད། དེ་སྡོམ་ཚིག་རྒྱག་ནས་ཞུས་བཞག་ཡིན། རྒྱུ་མཚན་ཞིག་ངོ་ར་ས་མ་རེད། ད་དེ་ནས་མར་ལ་དེ་ནས་འཇམ་དབྱངས་དམར་སེར་ལ་བསྟོད་པ་མཁས་གྲུབ་དགེ་ལེགས་དཔལ་བཟང་གིས་བྲིས་པ་རེད། ཁ་ཤས་ནང་ལོ་12སྐབས་ལ་བྲིས་པ་རེད་ཟེར། ཁ་ཤས་ལོ་16སྐབས་ལ་བྲིས་པ་རེད་ཟེར་བྲིས། འདིའི་བྲིས་ཡ་དེ་དེ་དུས་སུ་ལ་དཔེ་ལེན་ཤག་ཟེར་ན། ད་གིན་ང་ཚོ་སྔོན་ལ་ལྟ་བསྡད་ཡ་གི་ཨ་ནི་ཀླུ་ཀུན་ཏུ་དགའ་བའི་ཟློས་གར་ལ་དཔེ་ལེན་ནས་བྲིས་ཤག་ཀླུ་ཀུན་ཏུ་དགའ་བའི་ཟློས་གར་གྱི་ལེའུ་དང་པོ་མཇུག་རྫོགས་ས་གི་ཚིགས་བཅད་དེ་གི་ཚིག་ཁ་ཤས་ཀྱི་ཇི་མ་ཇི་བཞིན་འདི་ནང་ལ་ཡོད། བྱས་ཙང་ཁོང་རྣམ་པའི་སྙན་ངག་སྦྱོང་སྟངས་དེ་དེ་རིང་ཁ་སང་ང་ཚོ་ཀྱི་ཟ་ཁང་ཇ་ཁང་ནང་ཁ་རྒྱག་པ་ཁ་ཤས་རེ་བཤད། ཨ་ནི་ཚུར་ཡོང་དེ་ཡིག་ཐོག་མར་ཕབ་བཞག་དེའི་བཟོ་འདྲ་དེ་རེད་མི་འདུག་བཀའ་བསྟན་འགྱུར་དེ་ཚོ་ལ་བལྟས་ནས་དེའི་ནང་ལོགས་ལ་བལྟས་ནས་ཚིག་མཐོ་བ་དང་ཡག་དང་མཛེས་ཡ་ག་རེ་འདུག་དེ་ཚོ་ལ་དཔེ་བཏང་རྒྱུ་རེད་ཤག་འོ་ཡ། དེ་ནས་དེའི་འོག་ནས་མར་དེ་ནས་ས་པཎ་རྟོགས་བརྗོད་སྐལ་བཟང་ལེ་ལོ། རི་དཔོན་ངག་དབང་འཇིག་རྟེན་དབང་ཕྱུག་གྲགས་པའི་དེ་ལས་སླ་པོ་ཡོད་མ་རེད། འདི་དཔེ་ད་ཕྲ་མོ་ཅིག་བྲིས་པ་རེད། དེ་ནས་འདི་ཚོ་ང་ཚོ་བྱས་ཙང་སྲོལ་རྒྱུན་རྩོམ་རིག་ག་ནས་བྱུང་བ་རེད། ག་འདྲས་བྱས་ནས་བྱུང་བ་རེད། བོད་པས་ག་འདྲས་བྱས་ནས་བྲིས་པ་དེ་ཚོ་ད་རགས་རགས་ཅིག་ཞུས་ཡིན། དེ་ནས་གོང་ས་ལྔ་པ་ཆེན་པོས་རི་བོ་རྩེ་ལྔ་གི་བསྟོད་པ་ཅིག་བྲིས་ཡོད། ད་འདི་ཚོ་སྤྱིར་བཏང་གི་གོང་ས་ལྔ་པའི་ཕྱག་ཡིག་ཕྱག་བྲིས་དེ་ཚོ་ག་རེ་ཟེར་དགོས་རེད། གཏམ་ཡིག་དེ་ཚོ་ལས་སླ་པོ་ཁྱོན་ནས་ཡོད་མ་རེད། དེའི་ནང་ལོགས་ནས་རི་བོ་རྩེ་ལྔའི་བསྟོད་པ་འདི་བྲིས་པའི་སྐབས་ལ་ཁོང་གིས་དེ་ལབ་ཡོད། དེ་ནས་དྲུང་ཡིག་དེ་མི་འགྲོ་ལོ་ཙཱ་བ་གཅིག་ལ་ཡོད་ས་རེད། ངག་ཐོག་ནས་མར་ལབ་ཐེངས་གཅིག་གི་ལ་དྲུང་ཡིག་གིས་བྲི་ཐེངས་གཅིག་ལ་མར་བྲིས་པ་ཡིན་ཟེར་ནས། ད་ལྟ་ཁོ་རང་ཡང་འདིར་ཐུགས་མཉེས་པོ་ཞེ་དྲག་གནང་ཡོད། དེ་ནས་ཀློག་ན་ཕར་ཡིད་འཕྲོག་དགོས་ཅིག་ལ། དེ་གི་དཔེ་མཚོན་ཙམ་ཞིག་བགྲངས་པ་ཡིན་ཏེ། འོ་ཡ། ད་ད་གིན་ང་ཚོ་བཤད་པ་དེ་སྙན་ངག་ཆེན་པོ། རྒྱ་གར་ལུགས་ཀྱི་སྙན་ངག་ཆེན་པོ་ག་འདྲས་བྱས་ནས་བྲིས་ཡོད་རེད། ཨ་ནི་བོད་པའི་གི་སྙན་ངག་ཆེན་པོ་ག་འདྲས་བྲིས་ཡོད་རེད། སྙན་ངག་ག་འདྲས་བྲིས་ཡོད། ད་བྲིས་ན་དེ་ཚོ་གཞུང་ལུགས་ག་འདྲས་ཅིག་ལ་བརྟེན་ནས་ད་ད་ལྟ་ནས་མར་ཆགས་སྡང་འགྲོ་ཡ་འདྲ་པོ་དེ་གཞུང་ལུགས་ག་འདྲས་ཅིག་ལ་བལྟས་པ་རེད་ཟེར་ན། ད་གིན་གོང་ལ་སྙན་ངག་མེ་ལོང་མ་ཞུས་ཚར་ཡིན། དེ་བོད་སྐད་ཐོག་ལ་ཚུར་དང་པོ་བསྒྱུར་མཁན་དེ་ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ཟེར་མཁན་དེ་རེད། བོད་སྐད་ཐོག་ལ་ཚུར་བསྒྱུར་དགོས་ཡ་གི་རྒྱུ་རྐྱེན་འདྲ་པོ་དེ་ག་རེ་ཞུ། འཇམ་མགོན་ས་སྐྱ་པཎྜི་ཏ་དགོངས་པ་རྫོགས་གྲབས་བྱེད་དུས་སྐབས་ལ་ཁ་ཆེམས་བཞག་ཡོད། ཁོ་རང་གི་ཚ་བོ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ། ད་ང་མི་ཚེ་གཅིག་ལ་ངེད་ཀྱིས་སྒྲུབ་འདོད་པ་ལ་སྒྲུབ་མ་ཚར་བ་དོན་ཚན་གསུམ་ཡོད། དེ་ཁྱེད་རང་གི་བཀའ་ལ་མར་སྒྲུབ་ཐུབ་པ་གནང་བའི་ངེད་ལ་རེ་བ་ཡོད་ཟེར། དོན་ཚན་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་སྙན་ངག་དཔག་བསམ་འཁྲི་ཤིང་དང་སྙན་ངག་མེ་ལོང་མ་དེ་ཚོ་བོད་སྐད་ཐོག་ལ་ཚུར་བསྒྱུར་ཐུབ་ན་དྲན་པའི་རེ་བ་ཆེན་པོ་རྒྱག་ཡོད། ངས་དེ་བསྒྱུར་ཐུབ་མ་སོང་། གཉིས་པ་དེ་དུས་ཀྱི་འཁོར་ལོའི་རྒྱུད་སྡེ་རེད། གསང་བ་འདུས་པའི་རྒྱུད་སྡེ་ངས་ད་བརྗེད་ཚར་ཞིང་། འདི་ཡ་འགྱུར་ཅིག་སྤུས་དག་ཅིག་བཟོ་དགོས་འདུག་དེ་བཟོ་ཐུབ་མ་སོང་ཟེར། དེ་འདྲ་ཅིག་གི་དོན་ཚན་གསུམ་ཞིག་ལབ་ཡོད་རེད། འོ་དེའི་ནང་ལོགས་ནས་བྱས་ཙང་ད་སྙན་ངག་མེ་ལོང་མ་དང་ག་རེ་ཟེར་དགོས་རེད། དཔག་བསམ་འཁྲི་ཤིང་འདི་ཚོ་ཚུར་བསྒྱུར་ཏེ་ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ཁས་ལེན་བྱས། བལ་ཡུལ་ལ་ཕར་སོང་། ཕ་གི་ནས་སློབ་སྦྱོང་མང་པོ་བྱས། རྒྱ་གར་གྱི་པཎྜི་ཏ་ལཀྵྨ་ཀ་ར་གདན་འདྲེན་ཞུས་བྱས། དེ་ནས་ གཅིག་དེ་བལྟས་ཐུབ་པ་ཅིག་བྲིས། སྙན་ངག་མེ་ལོང་མ་དེ་ས་སྐྱའི་གཙུག་ལག་ཁང་རང་ནས་བསྒྱུར་བ་རེད། བསྒྱུར་དགོས་ཡ་གི་རྒྱུ་མཚན་དེ་འདྲ་ཞིག་བསྒྱུར་བ་ཙམ་དུ་མ་ཟད་ནས་ཁོ་རང་གིས་ས་བཅད་ཅིག་བྲིས་པ་རེད། ས་བཅད་དེ་ལ་སྙན་ངག་མེ་ལོང་མའི་ས་བཅད་དབྱངས་ཅན་མགུལ་རྒྱན་ཟེར་མཁན་དེ་རེད། ཨ་ནི་མི་ཁ་ཤས་ཀྱི་ནང་ནས་སྙན་ངག་དབྱངས་ཅན་མ་བོད་སྐད་ཐོག་ལ་བསྒྱུར་ཡོད་ས་རེད། ཤོང་ལོ་ཙཱ་བའི་གི་དཀར་ཆག་ཅིག་གི་ནང་ལོགས་ལ། གསུང་འབུམ་དཀར་ཆག་ནང་ལོགས་ལ། དབྱངས་ཅན་མགུལ་རྒྱན་ཟེར་མཁན་ཅིག་སླེབས་ཡོང་གི་འདུག་ཟེར་ནས་ལབ་འདུག་ད་རྗེས་མ་ལྟ་དུས་སྐབས་ལ་དེ་ས་བཅད་རེད་ཤག་འོ་དེ་བྱས་ཙང་སྙན་ངག་མེ་ལོང་གི་ས་བཅད་ཟེར་ན་ས་བཅད་དེ་རང་བཞིན་གྱིས་འགྲེལ་པའི་ཁོངས་ལ་བཞག་ཆོག་ད་འགྲེལ་པ་དང་པོ་དེ་ཁོང་བརྩམས་རེད་ཟེར་ན་འགྲིག་གི་རེད། གཉིས་པ་དེ་སྙན་ངག་མེ་ལོང་མའི་གི་འགྲེལ་པ་སྤོང་ལོ་ཙཱ་བ་བློ་གྲོས་བརྟན་པས་བྲིས་པ་དེ། ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱི་ཚ་བོ་ཤོང་ལོ་ཙཱ་བ་བློ་གྲོས་བརྟན་པ། ཤོང་ལོ་ཙཱ་བ་བློ་གྲོས་བརྟན་པ་ཁོང་ཁོ་ཚོ་གཉིས་ཀའི་གི་དགེ་ཕྲུག་སྤོང་ལོ་ཙཱ་བ་བློ་གྲོས་བརྟན་པ་རེད། ད་བོད་པའི་སྐད་ཀྱི་ཐོག་ལ་སྙན་ངག་གི་འགྲེལ་པ་ད་མགོ་ནས་ཞུས་པ་དང་ཆ་ཚང་བ་དང་པོ་བྲིས་མཁན་དེ་ཁོང་གིས་བྲིས་པ་རེད། ད་ད་ལྟ་བར་དུ་ཁུལ་དུ་ས་ཡོད་ན་མེད་ན་དང་པོ་གཅིག་དེ་ཆགས་འདུག་དེ་ནས་མར་ལ་སྙན་ངག་མེ་ལོང་འགྲེལ་པ་བྲིས་མཁན་གྲགས་ཆེ་བ་དེ་སྣར་ཐང་ལོ་ཙཱ་བ་སུང་ག་ཤྲཱི་ཟེར་མཁན་དེ་རེད། སྔགས་ལོ་ཐག་བྲིས་ཡོད་རེད། སྙན་ངག་གི་འགྲེལ་པ་བྲིས་ཡོད་རེད། བརྡ་སྤྲོད་སྐོར་བྲིས་ཡོད་རེད། ཕ་ཡུལ་དེ་གཙང་གི་སྣར་ཐང་དགོན་པ་ནས་རེད། དེའི་རྗེས་ལ་དེ་ནས་རི་པིན་ངག་དབང་འཇིག་རྟེན་དབང་ཕྱུག་གྲགས་པའི་དེ་རེད། ཁོང་གིས་སྙན་ངག་གི་འགྲེལ་པ་མི་འཇིགས་སེང་གེས་ཁྲིད་པའི་ང་རོ། གོང་ས་ལྔ་པའི་སྙན་ངག་འགྲེལ་པ་འདི་མ་བྲིས་ཀྱི་བར་དུ་ད་སྙན་ངག་གི་དཔེ་བརྗོད་ལྟ་ས་དྲག་ཤོས་དང་པོ་དེ་འདི་ཆགས་ཏེ་ད་ལྟ་ལ་དེ་དཔེ་བརྗོད་ཡོད་རེད། དེ་ནས་མར་ལ་གོང་ས་ལྔ་པ་ཆེན་པོའི་དུས་རབས་17པའི་ནང་སྙན་འགྲེལ་དབྱངས་ཅན་དགྱེས་གླུ་དེ་བརྩམས་པ། ད་ད་ལྟའི་བར་དུ་ཁྲིད་རྒྱུན་ལོ་རྒྱུས་མང་པོ་ཁྲིད་ནས་འགྲོ་དུས་ང་ཡི་སྔས་མ་འདི་ལོ་10གི་རིང་ལ་ཕལ་ཆེར་སྙན་ངག་དབྱངས་ཅན་དགྱེས་གླུ་འདི་ཁྲིད་པ། ཁྲིད་ནས་འདི་ནས་དགེ་ཕྲུག་དེ་ཚོ་ནང་ལོགས་ནས་རྩོམ་ཡག་པོ་བྲིས་ཐུབ་མཁན་གཅིག་མ་རེད་གཉིས་མ་རེད་མང་པོ་ཐོན་ཡོད་ལ། ད་དུང་ལ་མུ་མཐུད་ནས་གོ་ལ་ཁོང་ཚོ་འཐེན་གྱི་འདུག་བ། དེ་ཚོ་གང་ག་དེ་སྙན་ངག་དབྱངས་ཅན་དགྱེས་གླུ་འདི་ས་ནས་བྱུང་བ་རེད། དེ་ནས་དུས་རབས་17པའི་གི་ནང་ལོགས་ལ་སྙན་ངག་ལྡེམ་དྲུག་དགོངས་རྒྱན་ལ་སོགས་པའི་བོད་མཁས་པའི་གི་སྙན་ངག་གི་འགྲེལ་བ་དོགས་གཅོད་དྲི་བ་ས་བཅད་དཔེ་བརྗོད་ཁག་མི་འདྲ་བ་བདུན་བརྒྱད་ཙམ་བྲིས་པ་རེད། དེ་ཚོ་གང་ག་ཁོ་རང་གསུང་འབུམ་གྱི་ནང་ལོགས་ལ་དཔེ་གཅིག་དཔེ་ཆ་ཚང་གཅིག་ཡོད་རེད། དེ་ནས་བོད་མཁས་པའི་སྙན་ངག་འདི་ཚོ་དེ་སྔའི་ང་ཚོ་གི་ད་ག་ཟེར་གི་ཅི་བྲོ་བ་ན་ཆེན་པོ་གི་མྱོང་གི་མེད། དཔེ་བརྗོད་དེ་གཅིག་པོ་གཅིག་ལ་བལྟས་བསྡད་ན། ད་དེའི་ཕྱིས་སུ་དེ་ན་ཞིབ་ཚགས་བྱས་ནས་བལྟ་འོང་དུས་སྐབས་ལ་འདི་དང་ཕྱི་ནས་ཐུན་མོང་མ་ཡིན་པ་ཅིག་རེད་ཤག་འདི་ཅི་རེད། དེ་ནས་དེའི་རྗེས་ནས་མར་ད་སྙན་ངག་སྐད་གྲགས་ཆེ་ཤོས་དེ་འབྲུག་ཁང་རི་བསྟན་འཛིན་ཆོས་ཀྱི་ཉི་མ་བརྩམས་བྱུང་ཆོས་ཀྱི་སྙན་ངག་དབྱངས་ཅན་ངག་གི་རོལ་མཚོ་དེ། སྐད་གྲགས་ཆེན་པོ་ཞེ་དྲག་རེད། སྐད་གྲགས་ཆེན་པོ་ཡིན་པ་མ་ཟད་བོད་གཅིག་པུ་གཅིག་ལ་མ་རེད། འདིའི་སྐད་གྲགས་དེ་རྒྱ་གར་ལ་སྐད་གྲགས་ཡོད་རེད། རྒྱ་གར་ལུང་པའི་གི་ང་ཚོ་བོད་པའི་གི་རྩོམ་རིག་བྲིས་ཡོང་རྒྱུ་ཁོ་རང་ཚོ་རིག་གཞུང་དང་འབྲེལ་བའི་སྒོ་ནས་ཁུངས་གཏུག་དགོས་ཡག་གཙོ་བོ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་གར་གྱི་ལོ་རྒྱུས་བྲིས་མཁན་དེ་ཚོ་ཇོ་ནང་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ལ་ཁུངས་གཏུགས་པ་མ་ཟད། རྒྱ་གར་ཆོས་འབྱུང་ལུང་དྲངས། ལུང་དྲངས་ཡ་དེ་སྐྱེ་འཆི་ཚུན་གྱི་ལུང་དྲངས་མ་རེད། ཁུངས་གཏུགས་ས་བྱས་ནས་ལུང་དྲངས་དགོས་རེད། དཔེ་གལ་ཆེན་པོ་ཞེ་དྲག་བརྩི་ཡོད་རེད། ཁྱེད་ཚོ་དབྱིན་ཇི་ཤེས་མཁན་དེ་ཚོ་ལྟ་དང་། རྒྱ་གར་ལུང་པའི་ནང་ཆེན་གནའ་བོའི་གི་དགོན་པ་འདྲ་བོ་དང་ས་གནས་འདྲ་བོ་གལ་ཆེན་པོ་ཅིག་ངོ་སྤྲོད་བཟོ་ནས་བྲིས་ནས་བཟུང་པ་ཅིག་ལ་དེའི་གི་རྒྱབ་ལོགས་དེ་ལ་ཇོ་ནང་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་དྲངས་མེད་ས་ཅིག་ཕལ་ཆེར་མེད་རེད། ཁུངས་གཏུགས་ས་ཡིན་ན་མེད་ན་ཅིག་བརྩི་དགོས། དེ་ག་ནང་བཞིན་གྱི་རྒྱ་གར་གྱི་སྲོལ་རྒྱུན་གྱི་སྙན་ངག་སྐོར་བཤད་ཡོང་དུས་སྐབས་ལ། དེ་ནས་ཁང་ཁྲི་བཞི་པའི་གི་སྙན་འགྲེལ་ཁུངས་གཏུགས་ས་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ཟེར། སྔས་མ་ང་ལ་རྒྱུས་མེད། ང་ཕ་གི་ཝཱ་ར་ཎ་སི་དེ་ངེས་གཏན་པ་གི་རྒྱ་གར་པཎྜི་ཏ་གཉིས་བྱས། ང་ལ་སྐད་སྒྱུར་ཅིག་བྱས། ང་ཚོ་མཉམ་དུ་ཅིག་ཚོགས་སོང་། ཕ་གི་རྩོམ་རིག་ལོ་རྒྱུས་དེ་བྲིས་ཡག་གི་ཆེད་དུ་རེད། འོ་དེ་དུས་སྐབས་ལ་ཁོང་གིས་ཁྱོད་ཚོ་སྙན་ངག་མེ་ལོང་མ་ལ་འགྲེལ་པ་བརྒྱ་ཕྲག་ལྷག་ཙམ་ཡོད་ཀྱི་རེད། ཡིན་ན་ང་ཚོ་རྒྱ་གར་ཕེབས་ཐུབ་མཁན་དེ་ན་གཅིག་མ་གཏོགས་ཡོད་མ་རེད་ཟེར་དེ་ལབ་ཀྱི་འདུག་གཅིག་དེ་ཁམས་འགྲེལ་འདི་རེད། འདི་ཕེབས་ཐུབ་མཁན་གཅིག་མ་གཏོགས་མེད་པ་རེད་ལབ་དགོས་ཡག་གི་རྒྱུ་མཚན་དེ་འདིའི་ནང་ལོགས་ལ་ར་ཎ་ཤི་གི་རྒྱ་འགྲེལ་མང་པོ་ལུང་དྲངས་ཡོད། རྒྱ་གར་ལུང་པ་ནས་ད་ལྟ་ར་ཎ་ཤི་གི་རྒྱ་འགྲེལ་གྱི་མ་དཔེ་དེ་རག་གི་ཡོད་མ་རེད། ཁང་ཁྲི་བཞི་པས་འདི་བྲིས་པའི་སྐབས་ལ་འཇམ་མགོན་སི་ཏུ་པཎ་ཆེན་གྱི་ཕྱག་ལ་དེ་ར་ཎ་ཤི་རྒྱ་འགྲེལ་དེ་ཡོད་རེད་ཤག་ད་དེ་རིང་ཁ་སང་གཅིག་བྱས་ན་བོད་ནས་ར་ཎ་ཤི་རྒྱ་འགྲེལ་གྱི་མ་དཔེ་དེ་རག་སྲིད་ཀྱི་རེད་དྲན་ནས་རེ་བ་རྒྱག་དགོས་རེད། འོ་དེ་རེད། དེ་ནས་ཁང་ཁྲི་བཞི་པ་འདི་ཚོ་འདི་མི་རྒྱུད་འདི་ང་བེ་རི་དང་མི་རྒྱུད་གཅིག་ཆགས་བསྡད་འདུག་སྔོན་མ་གི་ཁང་ཁྲི་བཞི་པ་སོགས་ཀྱི་འབྲུག་ཁང་ཁྲི་རིན་པོ་ཆེ་སོགས་ཀྱི་དེ་ཁམས་པ་སྒང་ལ་ཁང་ཁྲི་ཁྲི་འགན་ཅིག་ཡོད་རོགས་གྱིས་ཟེར་ཏེ་ང་རང་ངོས་ནས་རྟེན་འབྲེལ་ལ་ཡག་པོ་ཞེ་དྲག་ཚོར་སོང་། ཁང་ཁྲི་རིན་པོ་ཆེ་ཁོ་རང་གི་མི་ཚེ་ལོ་རྒྱུས་བྲིས་ཡོད། མི་ཚེ་ལོ་རྒྱུས་ནི་ཁོ་རང་ཕ་གི་མི་རྒྱུད་བཤད་ཡོང་དུས་སྐབས་ལ་ཕ་བེ་རི་ཡིན། བེ་རི་ཡར་རིགས་རྒྱུད་གཅིག་བཙུགས་ཏེ་ས་མི་རབས་གཅིག་གཅིག་ལོ་རྒྱུས་བཤད་ཡོད། དེ་ནས་ཡར་དེ་ང་ཚོས་བཤད་ཡ་དེ་ངས་ཁྱེད་རྣམ་པ་ལ་སྒྲུང་བཟོ་འདྲ་བྱས་ནས་བཤད་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། ང་ཚོས་དཔེ་ཆ་ལྟ་ཡ་གི་ཟུར་ནས་ཕ་ཚ་བུ་རྒྱུད་མི་རབས་ཤེས་རྒྱུད་ཨ་ནི་མྱི་ཚ་ཤེས་རྒྱུད། དེ་ཚོ་ལ་ཏོག་ཙམ་དོ་སྣང་བཟོ་དགོས། མི་ཟེར་མཁན་གྱི་དེ་མི་ཚེ་རིང་ས་ནས་བཤད་ན་རིང་པོ་རེད་ཤག་ཐུང་ས་ནས་བཤད་ན་ཐུང་པོ་རེད་ཤག་བྱས་ཙང་མི་ཚེ་རིང་པོ་ཤི་ས་བདུན་སུ། ཤི་ཉིན་རིང་པོ་གྲོངས་ཉིན་གྲོངས་སུ་གྲོངས་སུ་ཟེར། ང་ཚོ་བྲག་ཕུག་ནང་ལ་ཡར་བསྡད་ཐུབ་མཁན་གྱི་མི་ཟིག་ཆགས་ན་རིགས་དང་རིགས་རྒྱུད་ག་རེ་ཡིན་ན་མེད་ན་ཁྱད་ག་གེ་ཅི་མི་འདུག་ཡིན་ན་ཡང་མུ་མཐུད་ནས་སྤྱི་ཚོགས་ནང་མར་བསྡད་དགོས་དུས་སྐབས་ལ་ལོ་རྒྱུས་ཟེར་མཁན་དེ་བོ་ཅིག་ཧ་གོ་དགོས། སོ་སོའི་ཕ་ཚ་བུ་རྒྱུད་དེ་ཚོ་ཅིག་ཧ་གོ་དགོས། བྱས་ཙང་ངས་ཁྱོད་ཚོ་ལ་དེ་དྲན་གསོ་གཏོང་ཡག་གི་ཆེད་དུ་ཅིག་ཞུས་པ་ཡིན། འདི་ཁོ་རང་གི་ས་མི་རབས་10་ཚུན་ཆད་ཀྱི་ལོ་རྒྱུས་བཤད། བེ་རི་བཙན་པོ་དང་བེ་རི་ཆེན་པོ་ནས་འགོ་བཙུགས་བྱས་ནས་དེ་ནས་ནང་ཆེན་བེ་རི་དེ་ཚོ་ཆ་ཚང་བཤད། དེ་ནས་དེ་ང་རང་ལ་དེ་ཕན་པོ་ཞིག་ངེད་ཀྱི་བེ་རི་རྒྱལ་པོའི་མངའ་ཐང་དར་སྐབས་སྐོར་2006་ལ་འཇར་མ་ནི་བོད་རིག་པའི་རྩོམ་རིག་བོད་རིག་པའི་གི་དེ་ནང་ཚོགས་འདུ་ནང་ལོགས་ལ་བེ་རི་སྐོར་དེ་བཤད། དཔེ་ལྟ་ས་ཡོང་ན་མེད་ན་འདི་ལ་ལྟ་ས་རོགས། ཨོ་ཡ། ད་དེ་ཚོ་ཁྲིད་དེ་རེད། དེ་ནས་མ་ད་དེ་ནས་སྙན་ངག་དབྱངས་ཅན་དགྱེས་པའི་རོལ་མཚོ་རེད། འཇུ་མི་ཕམ་རྣམ་རྒྱལ་རྒྱ་མཚོ་དུས་རབས་20་པའི་ནང་ད་མཁས་པ་ཆེ་ཤོས་ཨང་དང་པོ་ཡིན་ཟེར་ཆོག་གི་རེད། ཤེས་བྱ་རིག་གནས་ཡོངས་རྫོགས་ཡར་བདམས་ན། ཨོ་བྱས་ཙང་ད་འདི་ཚོ་ང་ཚོ་སྙན་ངག་གི་གཞུང་ལུགས་ཁུ་བཏུས་ས་ད་གྲགས་ཆེ་ཤོས་དེ་འདི་གྲས་དེ་རེད། དེ་ནས་སྙན་ངག་གི་འགྲེལ་པ་ག་ཚད་འདུག་ཟེར་ན་ཁ་རྩང་ཉེ་ཆར་དེ་རིང་ཁ་སང་ང་ཚོ་འཇམ་མགོན་ཀརྨ་པ་རིན་པོ་ཆེ་གི་ཕ་གིའི་སྙན་ངག་གི་འགྲེལ་པ་དེ་ཚོ་གང་ག་ཡ་དཀར་ཆག་སྒྲིག་གི་ཡོད་རེད། སྒྲིག་འདི་བྱས་ཙང་སྙན་ངག་གི་འགྲེལ་པ་དེ་ངས་ང་རང་གི་རག་ཡ་དེ་ག་ཚད་རེད། 96་དུས་ཟེར་རག་ཤག་ད་དེ་རྗེས་ལ་ཁ་རྩང་ཡང་ཆ་རག་པ་གང་ག་ཡ་ཤོག་དང་རྒྱ་ཕར་ཚུར་ཅིག་བསྡོམས་འདི་ག་ལ་སྙན་ངག་གི་འགྲེལ་པ་115་16་ཅིག་རག་སོང་། དེ་འདྲ་ཡོད་རེད། ད་དེའི་ནང་ལོགས་ནས་གྲགས་ཆེ་ཤོས་འདྲ་བོ་དེ་འདིའི་གྲས་དེ་རེད། ཁྱོད་ཚོ་ཡང་སྙན་ངག་སྦྱང་དུས་སྐབས་ལ་ཡ་རྩ་འཛིན་བཟོ་ས་གྲགས་ཆེ་ཡ་འདྲ་བོ་དེ་འདི་ཚོ་ཆགས་ཀྱི་རེད་ལ། བོད་པའི་སྲོལ་རྒྱུན་གྱི་རྩོམ་རིག་གི་ལོ་རྒྱུས་བཤད་ཡོང་དུས་སྐབས་ལ་སྲོལ་རྒྱུན་རྩོམ་རིག་དང་འབྲེལ་བའི་སྲོལ་རྒྱུན་གྱི་གཞུང་ལུགས་ག་འདྲ་ཡོད་པ་རེད་ཟེར་ན་འདིའི་གྲས་དེ་རེད། ཨོ་ཡ། ད་འདི་ཞག་འདི་ཅིག་བྲིས་ཤག་ལ་ཡང་ལོ་ཙཱ་བའི་གྲོང་པ་དེ་ཚོ་ད་གིན་ངས་བཤད་དེ་དེ་ཚོ་དུས་རབས་དབྱེ་མཚམས་འདྲ་བོ་དེ་ཚོ་ཡར་བཅད་མར་བཅད་མང་པོ་བཟོ་དུས་སྐབས་ལ་འཁྲུལ་ས་རེད་དྲན། ཨོ་ཡ། ད་ང་ཚོ་བོད་པའི་གི་ནང་ལོགས་ལ་དེ་ནས་གཙུག་ལག་གཉིས་ཟེར་དགོས་ཀྱི་ཡོད་ན་འདྲ། བཀའ་བསྟན་བཅོས་གཉིས་ཟེར་ནས་ལབ་དགོས་ཀྱི་ཡོད་ན་འདྲ། བོད་པའི་གི་ད་རིག་གཞུང་གི་མ་ལག་ཟེར་དགོས་ཀྱི་ཡོད་ན་དེ་ཚོ་ཁུ་ཐུག་ས་གཙོ་བོ་དེ་སུ་རེད་ཟེར་ན་བཀའ་འགྱུར་བསྟན་འགྱུར་གཉིས་ལ་ཐུག་བསྡད་ཡོད་རེད། བྱས་ཙང་དེ་ནས་དེ་ཚོ་བོད་སྐད་ཐོག་ལ་ཚུར་བསྒྱུར་མཁན་གྱི་ལོ་ཙཱ་བ་དེ་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་ཚོ་ངེད་ཀྱིས་ད་གང་རག་པ་དེ་ཡར་ཐོག་འགྲོ་འོང་དུས་སྐབས་ལ་ཨ་ནི་དང་པོ་བོད་བཙན་པོའི་དུས་རབས་སྐབས་རེད། སྲོང་བཙན་སྒམ་པོ་ནས་ལྷ་སྲས་དར་མའི་གི་བར་དུ། ཨ་ནི་ཕྱི་ལོ་617་ནས་འགོ་བཙུགས་ནས་ཕྱི་ལོ་842་ཀྱི་བར་དུ་སྔ་ཕྱི་བསྡོམས་པའི་མི་ལོ་224་གི་ནང་ལོགས་ལ་ངས་ཧ་གོ་ཡ་གི་ཟེར་ན་ང་རང་གི་རག་པ་དེ་ལོ་ཙཱ་བ་56་རག་གི་འདུག་ཐོག་ནས་བྱས་ན་ལོ་ཙཱ་བ་58་ཁེལ་ཤག་ང་རང་རག་པ་དེ་56་རག་གི་འདུག་གཞན་པའི་དེ་ཚོ་གཅིག་བྱས་ན་ཁོང་ཚོའི་རྩིས་འདི་གྲངས་ཀ་ནོར་སོང་ལན་རྒྱག་རེ་དྲན་གི་ཡོད། ད་མི་ཤེས། གཉིས་པ་དེ་བོད་སིལ་བུའི་དུས་རབས་རེད། བོད་སིལ་བུའི་དུས་རབས་ཟེར་ན་ལྷ་སྲས་དར་མ་བཀྲོངས་ནས་ས་སྐྱའི་དུས་རབས་མ་ཚུགས་བར་དུ་བོད་ཀྱི་རྒྱལ་ཁྲི་བཙན་གྱི་གཉའ་ཤིང་ཆག་ཆོས་ཁྲི་དར་གྱི་མདུད་པ་ཆད་ནས་སྔ་ཕྱི་བསྡོམས་པའི་མི་ལོ་411་གི་བར་དུ་ལོ་ཙཱ་བ་122་བྱུང་བ་རེད། ལོ་ཙཱ་བ་མང་བྱུང་། གསུང་རབ་མང་བྱུང་། དེ་ནས་ས་སྐྱའི་དུས་རབས་སྐབས། ས་སྐྱའི་དུས་རབས་ཟེར་ན། དེ་ནས་ས་སྐྱ་གི་སྲོང་། འཇང་གི་ས་པཎ་ནས་འགོ་བཙུགས་བྱས་ནས་ཕག་མོ་གྲུ་པའི་གི་སྲིད་གཞུང་མ་ཆགས་བར་དུ་སྔ་ཕྱི་བསྡོམས་པའི་ས་སྐྱ་གི་ལོ་101་ཟིན་ཡོད་རེད། དེའི་གི་ནང་ལོགས་ལ། དེ་ནས་བསྟན་འགྱུར་དཀར་ཆག་ནས་བཤད་པ་གཞིར་བཟུང་བྱས་ན། ལོ་ཙཱ་བ་34་ཟེར་འགྲོ། དེའི་རྗེས་ལ་ང་ཚོ་བོད་མང་པོ་ཡང་མི་ཚེ་དཀའ་ལས་རྒྱག་ཁོ་ར་ར་ཁྲིད་ཡ་གང་ག་ཡར་བསྡོམས་འོང་དུས་སྐབས་ལ་ལོ་ཙཱ་བ་58་བྱུང་ཤག་དེ་ནས་དཔལ་ཕག་མོ་གྲུ་པའི་དུས་རབས་སྐབས་སུ་ད་སི་ཏུ་བྱང་ཆུབ་རྒྱལ་མཚན་ནས་འགོ་བཙུགས་བྱས་ནས། སྡེ་པ་གཙང་པའི་བར་དུ་ཡི་གེ་དེ་ནང་དེ་སུ། སྡེ་པ་གཙང་པའི་གི་བར་དུ་སྔ་ཕྱི་བསྡོམས་པའི་ལོ་288་ནང་ལོགས་ལ་ལོ་ཙཱ་བ་དྲུག་བྱུང་ཡོད། དེ་མ་གཏོགས་བྱུང་ཡོད་མ་རེད། དེ་ནས་བྱང་དགའ་ལྡན་ཕོ་བྲང་ཚུགས་པ་ནས་བཟུང་སྟེ་ད་གོང་ས་ལྔ་པ་ནས་གོང་ས་སྐུ་ཕྲེང་14་བར་དུ་ལོ་375་ནང་ལ་ལོ་ཙཱ་བ་15་བྱུང་། ད་15་འདི་ཚོ་ཤོག་གྲངས་ར་ཙམ་རྒྱག་ནས་བཤད་ན་གོང་ས་ལྔ་པ་དུས་རབས་17་པའི་གི་ནང་ལོགས་རེད། དུས་རབས་17་པའི་ནང་ལོ་ཙཱ་བ་གཅིག་རང་བྱུང་ས་རེད། འདར་པ་ལོ་ཙཱ་བ་བྱུང་ས་རེད། དུས་རབས་17་བྱས། དུས་རབས་18་པའི་ནང་ལོ་ཙཱ་བ་གཅིག་བྱུང་བ་རེད། འཇང་གི་སི་ཏུ་པཎ་ཆེན་བྱུང་བ་རེད། དུས་རབས་19་པའི་ནང་ལོ་ཙཱ་བ་རྐང་གཅིག་བྱུང་ཡོད་མ་རེད། དུས་རབས་20་པའི་ནང་ལོགས་ལ་ཝཱ་ར་ཎ་སི་ལ་ད་ལྟ་ང་ཚོ་ཞག་བཞུགས་དེ་ངས་ལོ་ཙཱ་བ་23་ཙམ་བྱུང་བ་རེད། འོ་བྱས་ཙང་ད་ཆ་ཚང་ཡང་བསྡོམས་ན་ད་ཕལ་ཆེར་འདི་ང་ཚོ་བོད་ཕྱི་ནང་གཉིས་ཀ་ནས་ལོ་ཙཱ་བ་གི་རྡོ་ཐོག་ཏུ་གྲོང་པ་འདི་འདྲའི་བཟོ་མཁན་ཕལ་ཆེར་ཐེངས་དང་པོ་ཡིན་གྱི་རེད་དྲན་གྱི་ཡོད། ཆ་ཚང་འདི་འདྲའི་རག་ནས་དྲན་ངེས། ཨོ་བྱས་ཙང་ད་ང་རང་གི་རག་པ་གང་ཡིན་པ་དེ་བསྡོམས་ན་ལོ་ཙཱ་བ་ག་ཚོད་བྱུང་བ་རེད། 257་བྱུང་ཡོད་རེད། བྱས་ཙང་ང་ཚོས་བཀའ་བསྟན་འགྱུར་རྩ་ཆེན་པོ་བརྩི་བསྡད་ཡ་དེ་ཚོ་ཚུར་བསྒྱུར་མཁན་གྱི་ད་གྲོང་མི་སྣ་དེ་འདི་འདྲ་ཅིག་བྱུང་ཡོད་རེད། གཉིས་པ་དེ་རྒྱ་གར་འཕགས་པའི་ཡུལ་ནས་བོད་གངས་ཅན་ལྗོངས་ལ་ཕེབས་མྱོང་མཁན་གྱི་པཎྜི་ཏ་གི་གྲངས་ཀ་དེ། ང་ཚོ་པཎ་གྲུབ་12་ལ་དེ་ཚོ་བོད་ལ་ཕེབས་མྱོང་བའི་གི་སྐད་ཆ་མ་རེད། ད་འདི་ཚོ་རྒྱ་གར་ལུང་པ་ནས། རྒྱ་ནག་གི་དོན་ཚན་17ཟེར་ནས་ལབ་བསྡད་ས་དེ་བོད་ལུང་པ་ནས་སྐད་ཆ་མ་རེད། རྒྱ་ནག་ནང་ལ་བཞག་པཎ་ཆེན་17ལབ་བསྡད་དེ་བོད་ནང་ལ་ཕེབས་མྱོང་མྱོང་སྐད་ཆ་མ་རེད། རྒྱ་གར་པཎ་ཌི་ཏ་སྐད་གྲགས་ཆེ་དེ་ཚོ་བཤད། འོ་ཡ། ད་བོད་ནང་ལ་ཕེབས་མྱོང་མཁན་གྱི་པཎ་ཌི་ཏ་ག་ཚོད་བྱུང་ཡོད་རེད་ཟེར་ན། བོད་བཙན་པོའི་དུས་རབས་སྐབས་སུ། ཕྱི་ལོ་779ནས་འགོ་བཙུགས་ནས་ཕྱི་ལོ་842བར་དེའི་སྒང་ལ་པཎ་ཌི་ཏ་བོད་ལ་སུ་གཅིག་ཡོང་བ་གི་ལུགས་སྲོལ་ཡོད་མ་རེད། དེ་ལ་པཎ་ཌི་ཏ་བོད་ལ་དང་པོ་ཕེབས་མཁན་གྱི་མི་དེ་ལ་ཀི་ས་ནི་ཟེར་མཁན་དེ་རེད། དེ་ནས་མཐའ་མ་དེ་རིག་བྱེད་དགེ་འཛིན་གྱི་བར་དུ་བོད་བཙན་པོའི་དུས་རབས་སྐབས་སུ་པཎ་ཌི་ཏ་26ཕེབས་ཤག་དེ་ནས་བོད་སིལ་བུའི་དུས་རབས་ཕྱི་ལོ་843ནས་འགོ་བཙུགས་ནས་ཕྱི་ལོ་1252གི་བར་རེད། ལོ་400ལྷག་ཙམ་ཅིག་གི་ནང་ལོགས་ལ་པཎ་ཌི་ཏ་བུདྡྷ་པཱ་ལ་ནས་འགོ་བཙུགས་ནས། ཨ་ནི་བུདྡྷ་ཐི་དྲ་ན་གི་བར་དུ་པཎ་ཌི་ཏ་48ཕེབས་ཤག་དེ་ནས་དཔལ་ས་སྐྱའི་གི་སྲིད་དབང་བཟུང་བའི་སྐབས་ཕྱི་ལོ་1253ནས་ཕྱི་ལོ་1350བར་ལོ་101གི་རིང་ལ། ཨ་ནི་པཎ་ཌི་ཏ་ཤཱཀྱ་ཤྲཱི་ནས་འགོ་བཙུགས་ནས་དེ་ནས་ཤཱ་རི་པུ་ཏྲ་གི་བར་དུ་པཎ་ཌི་ཏ་དེ་33ཕེབས་ཤག་དེ་ནས་དཔལ་ཕག་མོ་གྲུ་པའི་དུས་རབས་འགོ་བཙུགས་ནས་ཕྱི་ལོ་1355ནས་ཕྱི་ལོ་1565བར་ལོ་100ལྷག་ཙམ་ཅིག་གི་ནང་ལོགས་ལ། ཨ་ནི་པཎ་ཌི་ཏ་ནགས་ཀྱི་རིན་ཆེན་དང་བུདྡྷ་གུཔྟ་ཟེར་ནས་རྐང་གཉིས་སུ་ཕེབས་པ་རེད། བསྡོམས་པས་བོད་ལ་ཕེབས་མྱོང་མཁན་གྱི་རྒྱ་གར་པཎ་ཌི་ཏ་109ཡོད་རེད། འོ་དེ་ཚོ་ཁྱེད་ཚོ་ང་ཚོས་ག་རེ་ལབ་དགོས་རེད། དཔེ་ཆ་ལྟ་གིན་ལྟ་གིན་ལ་ང་ཚོ་འདི་ཚོ་ལ་ཨ་འདྲས་ཅིག་སྐད་ཅིག་ཁྱོད་ཚོ་བསམ་བློའི་ནང་ལོགས་ལ་འདི་འདྲས་ཀྱི་ཐོག་ལ་ཅིག་བསམ་བློ་འཁོར་ཡ་ཅིག་ཕེབས་ཀྱི་རེད། དེབ་ཆུང་ཆུང་ཅིག་མ་གཏོགས་མ་བལྟས་ན་དེབ་དེ་ལྟ་དུས་སྐབས་ལ་དེབ་དེ་གི་མདུན་ལྗོངས་དང་རྒྱབ་ལྗོངས་དང་ལོ་རྒྱུས་དང་ཁོ་དེ་གི་རྒྱུ་མཚན་དང་གནས་ལུགས་གང་ག་བསམ་བློ་ནང་འཁོར་ཐུབ་ཡ་གི་ཁྱད་པར་ཅིག་ཏན་ཏན་སླེབས་ཀྱི་རེད། དཔེར་ན་མ་མཐའ་ང་ཚོ་ངས་ལྟོ་ཅིག་ལྟ་མཁན་ཡིན་ཅིག་ཆ་བཞག་ན་ལྷོད་ཀྱི་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་འགྱུར་གཅིག་ཟེར་ལབ་པ་ཆ་བཞག་ན། བློ་ལྡན་ཤེས་རབ་ཀྱི་འགྱུར་གཅིག་ལབ་དུས་སྐབས་ལ་དེའི་སྔོན་ནས་ཅིག་བསྒྱུར་ས་རེད། དེ་བསྒྱུར་མཁན་དེ་སུ་ཡིན་ན། ཨ་ནི། ག་རེ་འོ་དེ། གོང་མ་འཆི་མེད་ཀྱི་འགྱུར་ཟེར་ལབ་དུས་གོང་མ་འཆི་མེད་དེ་དུས་རབས་ག་དུས་སྐབས་ཀྱི་མི་ཡིན་ན། བོད་བཙན་པོའི་དུས་རབས་སྐབས་ཀྱི་མི་ཡིན་ན། བོད་སིལ་བུའི་དུས་རབས་སྐབས་ཀྱི་མི་ཡིན་ན། བོད་བླ་མའི་དུས་རབས་སྐབས་ཀྱི་མི་ཡིན་ན། ཁོང་གི་འགྱུར་ཡོང་རྒྱུ་ག་ཚད་ག་ཚད་ཡོད་ན། ཁོང་རྒྱ་གར་འགྲོ་མཁན་གྱི་གྲས་ཡིན་ན། ནེ་པ་ལི་འགྲོ་མཁན་གྱི་གྲས་ཡིན་ན། ཀ་ཤི་མི་རི་གྲས་ལ་འགྲོ་མཁན་ཡིན་ན། བྱས་ཙང་དེ་འདྲས་གནད་འགག་གཅིག་གི་ཐོག་ལ་དེ་འདྲས་དོགས་པ་སླེབས་ཐུབ་ངེས་སུ་ཆོག་གི་རེད། དེ་ང་ཚོ་ཡིན་གཅིག་མིན་གཅིག་སླེབས་དགོས་ཀྱི་ཡོད་རེད་ཅེས་ཟེར། འོ་ཡ། ད་ཁྱོད་ཚོ་གི་ལག་པ་མ་བརྡབ་སྔོན་ནས་དང་པོ་ཀམ་པུ་ཊར་ལག་པ་སུ་བརྡབ་ཅིག་འོ་ཡ། དེ་ནས་ངེད་ཀྱིས་དེ་ཞུ་ཡ་དེ་མཚམས་བཞག་ཞིག་སྐར་མ་1ཙམ་ཅིག་དེ་ནས་མར་རྗེས་ལུས་ཐེབས་ཏེ་དགོངས་སེལ་ཞིག་དེ་ནས་རྣམ་པ་ཚོ་ལ་ཚོར་བ་རྣོན་པོའི་ཐོག་ནས་ཞུ་དགོས་ཡ་ག་རེ་ཡིན་ཟེར་ན། ཁྱོད་ཚོ་དུས་ཚོད་ཆུ་ཚོད་1ཏག་ཏག་སྐྱེལ། མི་ཚེ་གཅིག་གི་ནང་ལོགས་ལ་དུས་ཚོད་ཆུ་ཚོད་1དེ་རིང་པོ་མ་རེད། ཐུང་ཐུང་རེད། ཡིན་ན་ཡང་དུས་ཚོད་ཆུ་ཚོད་1དེ་སོ་སོ་གི་རིན་ཐང་ཆེན་པོ་ཞིག་སྐྱེལ་ཡོད་བསམ་པའི་གི་དེ་ཚོ་ངེས་པ་རྙེད་པ་བྱས་ནས། ག་དུས་ཡིན་ན་འདི་ནང་ལོགས་ནས་མ་མཐའ་ལ་ཁོ་ཆ་ཤས་ཆུང་ཆུང་ཅིག་ཡིན་ན་མ་བརྗེད་པ་ཅིག་བཟོ་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དེ་བཞག་བཞག་ག